ཁ་རྩང་ཅིག་ད་སྒྲ་རྟགས་ཞེས་པ་འདི་སློབ་སྦྱོང་ཡིན། སྒྲ་རྟགས་འདི་སློབ་སྦྱོང་ཡིན་པའི་ཚེ་ན་ཅིག་རང་རེའི་བོད་ཀྱི་ཡི་གེ་དང་འབྲེལ་བའི་སྐོར། ངས་འདི་གི་ཟུར་བཤད་གི་ད་ཅིག་དཔེ་ཆ་ཐོག་ན་ར་ཡོད་གི། སྟག་ན་རྒན་དཔའ་ཁན་ཚང་གི་ཅིག་གསུང་བ་ཅིག་སྟེ། ཁྱོད་ད་འདི་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཞིག་གལ་ཆེན་རེད། ད་རྒྱུན་དུ་ཞིབ་འཇུག་མི་བྱེད་མཁན་ཞིག་ལ་མཚོན་ན་འདི་ཕན་ཐོགས་ཆེ་བོ་ནི་མ་རེད། ད་ཁྱོད་ཞིབ་འཇུག་བྱེད་མཁན་ཚོ་ལ་ཁྱོད་བོད་ཡིག་གི་གསལ་བྱེད་30་ཐམ་པོ་གི་འདི་ན་80་སྒྲ་རྟགས། 80་སྒྲ་རྟགས་མ་རེད། ད་འདི་ར་འདི་ན་བོད་ཡིག་དང་བོད་ཡིག་དོན་རྟགས་ཀྱི་ཤན་འབྱེད་རེའུ་མིག་ཟིག་ད་ག་བོད་ཡིག་ཚད་བྱེད་པའི་ཡི་གེ་འདི་ཁ་གཏན་འཁེལ་གྱི་ཡོད་ནི་འདི། དེས་ན་འདི་དང་མོ་འདི་ད་80་སྒྲ་རྟགས་ན་ཆོག་ཡི་གེ་ལ་ཏིན་ཡི་གེ་འདི་དང་མོ་འདི་དག་ཁི་ག་ཡིག་གཟུགས་མཚོན་དོན། གཉིས་པ་མོ་འདི་དག་འདི་ན་ཁི་སྒྲ་གི་འདོན་སྟངས། ད་གནའ་དུས་སུ་སྒྲ་གི་འདོན་སྟངས་འདི་མོ་ཟིག་ཡིན་རྒྱུ་རེད་པ་ཟིག་དེ་བྱེད། ད་འདི་གི་འདི་དག་80་སྒྲ་རྟགས་རེད། 80་སྒྲ་རྟགས། གསལ་བྱེད་ཀྱི་ཡི་གེ་གི་ཀློག་སྟངས་ད་འདི་ཡི་གེ་འདི་ཤེས་སོང་། འདི་དག་ཡིན་གྱི་ན་ཅི་བོད་ཡིག་གི་ཚད་བྱེད་ཆེད་པོ། ད་དེང་སང་འདི་བེད་སྤྱོད་གཏོང་གི་བོད་ཡིག་གི་འདི་ཡི་གེ་འདི། ད་ཡིན་གྱི་ན་ཀ་ཁ་ག་ང་ལྟ་བུ་མཚོན་གྱི་ན་འོ་འདི་ད་ཡི་གེ་འདི་འབྲི་རྒྱུ་འདི། འདི་ཀ་གི་ཚད། ཁ། ག་ང་ཆུ་འདི་ང་འདི་ཁ་བྲིས་རོགས། འདི་ཡི་གེ་འདི། ད་འདི་ཨིན་ཟིག་ལ་བྲིས་ཟིག་བྲིས་རོགས་པ། འདི་ང་། ད་འདི་འབུ་དག་80་སྒྲ་རྟགས་རེད། ད་ཁི་གི་ཀློག་སྟངས་འདྲ་མ་ལྟ་བུ་མཚོན་གྱི་ན་འདི་གི་སྒྲ། འདི་ཡིན་གྱི་ན་ད་འདི་ཀ་ཟེར་ཀློག་གོ་མོ། ད་ཀ་ཟེར་ཡོད་ཀྱི་ཡང་ཨ་ཡོད་པའི་དབང་དུ་བཏང་བྱེད་གོ་ནི་ད། 80་སྒྲ་རྟགས་ཐོག་ན་ཡོད་ནི་མ་རེད། ད་གསལ་བྱེད་ཀྱི་ཡི་གེ་ཀ་ཟེར་ཀློག་རྒྱུ་ན་འདི་ཀ། དེ་ནས་འདི་ཁ། ད་འདི་ཡིན་གྱི་ན་ག་ཟེར་ཀློག་རྒྱུ་ཡོད་དང་ནི་འདི། ཡི་གེ་འདི། འདི་གི་80་སྒྲ་རྟགས་འདི་གི་ཀློག་སྟངས་འདི་ཡི་གེ་འདི་ཉ་ག་ཟེར་ཀློག་གོ་གོ་མོ། ག་ཟེར་ཀློག་ག། ད་ག་ཟེར་ཀློག་བཏང་ན་ཅི་འདི་གི་ད་80་སྒྲ་རྟགས་འདི་ར་ཡོག་ག་འདི་ར་བྲིས་བཞག་གོ་མོ། འདི་དག་གི་ཡིན་གྱི་ན་ནང་དོན་འདྲ་མོ་ཕྱིར་ན་འདི་དག་གི་ཡི་གེ་འདི་ག་ཟེར་ཀློག་ན་འགྲིག་གི་བསམ་གོ། དང་མ། དང་མ། ད་དེང་སང་ད་ཁ་རྩང་གི་སློབ་གྲོགས་ལྷ་ས་ཡི་གེ་གི་དབང་གི་ད་འདི་ཡི་གེ་འདི་གི་ཀློག་སྟངས་འདི་དག་སྒྲ་གདངས་འདི་ཀློག་སྟངས་འདི་མང་ང་འགྱུར་སོང་ཟིག་མོ་ད། མཚམས་མཚམས་ན་ཁ་ཞེས་ཀློག་གི་ཡོད། མཚམས་མཚམས་ན་ཀ་ཞེས་ཀློག་མཚམས་མཚམས་ན་ག་ཞེས་ཀློག་གོ་ནོ་ཡོད་གི་ཟེར། དེ་གི་ད་ཅི་ཡིན་གྱི་ན་80་སྒྲ་རྟགས་ཐོག་ན་ཡི་གེ་འདི་བཞག་སོང་ནི་འདི། འདི་ཕྱིར་ན་ག་ཟེར། ད་ག་ཟེར། ད་འདི་ང་རེད། འདི་ཡི་གེ་འདི་དག་ང་རེད། ཅི་བོད་ཡིག་གི་ང་གི་སྒྲ་གདངས་འདི་འདི་80་སྒྲ་རྟགས་འདི། ད་འདི་ར་བྲིས་ཤེས་ཉོ་གི་མོ། ཡ་ནང་མོ་འདི་ཡིན་གྱི་ན་གི་ཚབ་རྟགས་ར་དོད་རྟགས། བོད་ཡིག་གི་དོད་རྟགས་ར་སྒྲ་གདངས་ཅི་ལྟ་གི་ཡོད་ནི་མ་རེད། ཡིག་གཟུགས་མཚོན་གི་ཡོད་ནི། ཡ་ནང་མོ་འདི་གི་རྟགས་འདི་ཅི། མ་ནང་འདི་ཅི་ཡིན་གྱི་ན་ཁི་ག་སྒྲ་གདངས་མཚོན་གི་ཡོད་ནི་རེད། ད་80་སྒྲ་རྟགས་ངོ་མ་མ་ནང་མོ་འདི་རེད་འདི། དེ་ད་ཅི་བོད་ཡིག་ལས་ཀ་ལས་ནས་བོད་ཀྱི་རིག་པ་ཞིབ་འཇུག་བྱེད་མཁན་ཚང་མ་གི་ཡིན་གྱི་ན་ལན་འདི་གི་ཐབས་འདི་བེད་སྤྱོད་བཏང་ཡོད་གི་ཡ་ད། ད་དེ་གི་ད་དེ་རང་བཞིན་ཅ་ཆ་ཅ་ཉ་ལྟ་བུ་མཚོན་རྒྱུ་ན་འདི། ཅ་ཆ་ཅ་ཉ་ལྟ་བུ་མཚོན་རྒྱུ་ན་ཁི་འདི་གི་དོད་རྟགས་ཡིན་པའི་ཚེ་ན་ཡི་གེ་འདི་བྲིས་གི་འདི། སི་ན་མོ་འདི་བྲིས། འདི་ཅ་གི་ཅ་འདི་ཅ་གི་ཡི་གེ་འདི་འདི་ཡོང་རྒྱུ་འདི། ཆ་འདི་ཡོང་རྒྱུ་འདི་འདི་ཁོ་ཡོང་། དེ་ནས་ཅ་འདི་འདི་ཁོ་ཡི་གེ་འདི་འབྲི་རྒྱུ་འདི། ཡི་གེ་འདི། འདི་འདི་ཁོ་ཉ་རེད་འདི། ཉ་འདི་ཨིན་ཟིག་ལ་བ་ཡི་ཟིག་བྲིས་སོང་འདི། ད་ཁི་ཅི་ཡི་གེ་འདི་ཁ་བྲིས་ད་འདི། ད་མ་ནང་མོ་འདི་80་སྒྲ་རྟགས་རེད། ཁི་གི་ཀློག་སྟངས་ཡིན་གྱི་ན་འདི། ད་འདི་ཅི་ཨ་མདོ་སྐད་ཀྱི་ཅ་ཟེར་སྒྲ་གདངས་དེ་ཅ། ཅི་ངེས་ཀྱི་གསལ་བྱེད་ཀྱི་རེད་མོ། ད་འདི་འུ་ཆོས་གསལ་བྱེད་པའི་སྐད་བཤད་ཀྱི་རེད། འདི་ཆ་རེད། འདི་རྒྱ་རེད། འདི་རྒྱ། འདི་ཉ་རེད། འདི་སྒྲ་གདངས་རེད་འདི། འདི་ཡི་གེ་འདི་ཉ་རེད། འདི་གི་དོན་འདི་ཨིན་འདི་ཁ་གི་གཞུང་འདི་ཉ་རེད། ཅི་ངེས་ཀྱི་ཡང་། ད་འདི་ད་སྒྲ་གདངས་ཅ་ཆ་རྒྱ་ཉ། ཨ་ཆོ་ཨ་མདོ་ཡི་སྐད་ཀྱི་གི་ཅ་ཟེར་འདི་དག་ཁོ་རེད། ལྷ་སའི་སྐད་ཀྱི་ཅ་མ་རེད། ལྷ་སའི་སྐད་ཀྱི་ཅ་རེད། ད་ལྷ་སའི་སྐད་ཀྱི་ཅ་ར་རེད་རེད། འདི་འུ་ཆོས་ད་གི་འུ་ཆོས་ལྷ་སའི་སྐད་ལ་ཅ་དང་ཀ། ད་རུང་ཀ། ཀ་ཟེར་ནི་ཟིག་ར་ཡོད་གོ་གི་པ། ལྷ་སའི་སྐད་ན་ཀ། ཅ། དེ་བར་ན་ཁྱད་པར་ཟིག་ཡོད་གོ། ད་འདི་ཡིན་གྱི་ན་ཅ་ཆ་རྒྱ་ཉ་ཟེར་འདི་ཁ་བྲིས་བཏང་ནོ་འདི་རེད། དེ་གི་ཡིན་གྱི་ན་ད་ད་ཐ་ད་ན་ར་འདི་རེད་འདི། འདི་གི་ཡིན་གྱི་ན་ད་ཐ་ད་ན་འདི་ཡིན་གྱི་ན་ཁི་གི་འདི་གི་ད་འདི། ཡ་ནང་མོ་འདི་ཆོ་ཡིན་གྱི་ན་ཁི་ག་ཅི་ཚབ་རྟགས་རེད། ད་སྒྲ་གདངས་ལྟ་གི་ཡོད་ནི་མ་རེད། ཁི་ཡིག་གཟུགས་མཚོན་བྱེད་པོ་འདི་ཆོ། འདི་མ་ནང་མོ་འདི་ཆོ་ཡིན་གྱི་ན་ཁི་80་སྒྲ་རྟགས་རེད། ཅི་སྒྲ་གདངས་མཚོན་པར་ད་འདི་ཏ་ཐ་ད་ན་ཟེར། དེ་བཞིན་དུ་པ་ཕ་བ་མ་འདི་ཆོ་ར་འདི་འདི། ཡ་ནང་མོ་འདི་ཆོ་ཡིན་གྱི་ན་ཁི་ག་ཚབ་རྟགས། མ་ནང་མོ་འདི་80་སྒྲ་རྟགས། ད་པ་ཕ་བ་མ་ཟེར། བ་ཟེར། འདི་ལྟ་བུ། དེ་གི་ཡིན་གྱི་ན་ཙ་ཚ་ཛ་ཡིན་གྱི་ན་ཡང་ཡི་གེ་འདི་ཆོ་རེད་ད། འདི་ཆོ་ཡིན་གྱི་ན་ཡ་ནང་མོ་ད་འདི་དྲེག་བྱེད་གཉིས་གཉིས་ཡོད་གི་མོ། ཡ་ནང་མོ་འདི་ཡིན་གྱི་ན་ཁི་ག་ད་ཚབ་རྟགས། མ་ནང་མོ་འདི་རྒྱལ་སྤྱིའི་སྒྲ་རྟགས། ད་འདི་ཛ་ཟེར་ལོག་ཅི། འདི་ཝ་ཟེར་ལོག་ཅི། འདི་ཙ་ཚ་ཛ་ཝ། ད་ཁོ་ན་ཨ་བ་ཆི་ཡོད་ཡོད་གི་མོ། འདི་ཡིན་གྱི་ན་ཞ་ཡིན་གྱི་ན་ཞ་ཡི་གེ་འདི་ཡི་གེ་འབྲི་བའི་ཚེ་ན་ཞ་འདི་རེད་ན་ཟི་ཟེར་བ་ཨེ་ཁྲི་ཟེར་བྲིས་སོང་འདི། ཟི་ཟེར་ཨེ་ཁྲི་སོང་འདི་འུ་ཚོ་ཞ་ས་ཡ་ཞ་གི་ཚོ་ཚབ་རྟགས་རེད། ཀློག་མ་ནང་མོ་ཀློག་སྟངས་རེད། འདི་ཞ་ཟེར་ལོག་ཅི། ད་ཞ་ཟ། འདི་ཞ་ཟ། འདི་ཧ་ཟེར། ཧ། ཡི་གེ་འདི་འདོགས་རེད། ད་ཞ་ཟ་ཧ་ཡ་རེད་འདི། འདི་ཡི་གེ་འདི་མ་ནང་མོ་འདི་རྒྱལ་སྤྱིའི་སྒྲ་རྟགས། ད་རྒྱལ་སྤྱིའི་སྒྲ་རྟགས་ནང་ན་འུ་ཆོ་ནང་ཁ་གསལ་བཤད་ད་དེ་རིང་ཡོང་རྒྱུ་རེད་པ། འདི་ཞ་ཟེར་ལོག་འདི་ཟ་ཟེར་ལོག་འདི་ཧ་ཟེར་ལོག་འདི་ཡ་ཟེར་ལོག་ཞ་ཟ་ཧ་ཡ་ཟེར། ད་སྔོན་གྱི་ཞ་ས་ཨ་ཡ་ཟེར་གོ་ནོ་འདི་སྔོན་ཆད་ཡིན་གྱི་ན་ཞ་ཟ་ཧ་ཡ་ཟེར་དེ་ཁ་ཀློག་ཡོད་ཁ་རེད་ཟེར། ཐུམ་ས་མོ་ནི་ད་འགྱུར། ད་འདི་ཆོ་ཡིན་གྱི་ན་ད་སྒྲ་གདངས་མཚོན་གྱི་མ་ཅི་ཟ་གི་ཞ་འདི་ཡིན་ན་ཡི་གེ་འདི་འབྲི་གོ་ནི་ད། ཟ་ཡིན་ན་ཡི་གེ་འདི། འདི་ཨ་ཆུང་འདི་འདི་ཁོ་ཨ་ཆོ་རང་རྒྱལ་གི་བ་འདི་བྲིས་ཁོ་བེ་འདི། འདི་ཨ་ཆུང་གི་དོད་རྟགས་རེད། ད་ཨ་འགའ་ར་དང་སྒྲ་ཆེན་ཅི་འབྲི་ཡིན་གྱི་ན་ཨ་འདི་ཡོང་རྒྱུ་རེད། ཨ་འདི་འདི་ཁོ་འདི་འདི་ཁོ། འདི་འདི་ཁོ་འདི། ད་ཕྱི་རྒྱལ་ན་ཡིན་གྱི་ན་ཨ་འདི་བྲིས་མེད་གི། ཨ་གི་ཚད་ལ་འདི་བྲིས་མེད་གི་འདི། ཕྱི་རྒྱལ་གི་ཕྱིར་ན་ཨ་ཟོ། ཁི་གཉིས་ཀའི་སྲོག་ཆེན་གི་རྟགས་འདི་འདི་བྲིས་བཞག་འདི་འུ་ཆོ་འདི་ནས་གསལ་བཤད་ཟིག་ཅི་ཟོ་ནོ། འདི་ཨ་ཆུང་འདི། ཨ་འདི་འུ་ཆོས། ཨོ་དེ་ཡང་མ་བར་བཟོ་ཐུབ་འདུག་དཔེ་འཇོག་ཟིན་ན་འདི་འུ་ཆོ་འབྲི་སྟངས་གཉིས་ཡོད། ཨ་ཆོས་དཔེ་ཆ་ཐོག་ན་རང་རྒྱལ་ནས་འདི་འདི་འབྲི། ཕྱི་རྒྱལ་ནས་ཡིན་གྱི་ན་ད་འདི་འབྲི། དེས་ན་ད་དཔེ་འཇོག་ཟིན་ན་ཨ་འགའ་ར་དང་སྒྲ་ཆེན་ཅི་འབྲི་བ་བཞག་འདི་འདི་ལྟ་བུ་མཚོན་གྱི་ན། ད་རྒྱལ་སྤྱི་ཚབ་རྟགས་འབྲི་གྱི་ན་ཨ་ཆོས་རང་རྒྱལ་ནས་འདི་ཁ་བྲིས་ན་ཨ་འགའ་ར་དང་སྒྲ་ཆེན་ཅི་འབྲི་བ་བཞག་འདི་འདི་ཁ་བྲིས་རུང་། ཕྱི་རྒྱལ་ནས་ཆི་བྲིས་དགོས་ན་འདི་ཁ་བྲིས་རུང་། ཨ་འགའ་ར་དང་སྒྲ་ཆེན་ཅི་འབྲི་བ་བཞག་འདི་འདི་ཁ་བྲིས་རུང་ག་ད་དོན་གྱི་ཡི་གེ་འདི་རེད། ཡི་གེ་འདི་ཡིན་ན་ཁ་རྒྱལ་སྤྱི་ཚབ་རྟགས་གི་ཡིན་ན་ཨ་ཆུང་འདི་འབྲི་སྲོལ་མ་གཅིག་སོང་ནས་དེ་ནས་ཁ་འདི་ཁ་བྲིས། འདི་ཡིན་ན་ཁ་ཚབ་རྟགས་འདྲ་མོ་དེ་མོ་འདུག་དེ་འདི་ན་ད་འདི་གི་རེད། ད་འདི་ཆོ་ཡིན་ན་འདི་ཆོ་རེད། དེ་གི་འུ་ཆོས་ར་ལ་ཤ་ས་ཞ་མོ་ལྟ་བུ་མཚོན་གྱི་ན་ཡི་གེ་འདི་ཆོ་འདི། ཡ་ནང་མོ་འདི་ཆོ་ཡིན་ན་ད་ར་དང་ལ་ཤ་འདི་ཁ་བྲིས་ནི་འདི། ཨེ་སི་ར་ཨེ་ཁྲི་ཟེར། ཞ་ལྟ་བུ་མཚོན་གྱི་ན་ཟི་ཟེར་ཨེ་ཁྲི་ཟེར་བྲིས་རུང་འདི་ཟི་ཨེ་ཁྲི། ཤ་ལྟ་བུ་མཚོན་ན་འདི་བྲིས་རུང་། འདི་ཚབ་རྟགས་རེད། སྒྲ་གདངས་མཚོན་དགོས་ནི་མ་རེད། ཡི་གེ་ད་ཚབ་བྱེད་པོ་རེད། ས་ཡི་གེ་འདི་བྲིས་རུང་། ཡིག་གཟུགས། ད་ཧ་ལྟ་བུ་མཚོན་གྱི་ན་ཡི་གེ་འདི་རེད་འདི། ཨེ་ཁྲི་འདི་བྲིས་རུང་། ད་ཨ་ལྟ་བུ་མཚོན་གྱི་ན་ཨ་འུ་ཆོས་ད་ཡོད་ནི་འདྲ་མ་རེད། མ་ནང་མོ་འདི་ཁོའི་ཀློག་སྟངས་ཡིན་ཅན་པོ་རེད། ད་ར་ལ་ནི་ར་ར་ར། འདི་འདི་ར་ར་འདི་ཞིག་འདར་དགོས་ནི་དེ་མོ་ར་འདི་དག་ཁོ། ར། ད་ཅི་ར་འདི་དག་ཁོ། ར་མགོའི་ལྕེ་རྩེ་འདར་བ་དང་། ལ་མགོའི་ལྕེ་ལོ་བརྒྱ་ཡང་སྐྱེ། ས་མགོ་སོ་ཡི་བར་ནས་བྱུང་དུ། ར་མགོའི་ལྕེ་རྩེ་འདར་བ་དང་། ད་དེང་སང་ར་ཞེས་པ་འདི་ལྕེ་རྩེ་འདར་གི་མེད་ནི་འདྲ་འདྲ་ཟེར། ར་འདྲ་མ་ར། ར་ར་རེད། ར། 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 དེང་སང་ར་ན་མ་ཟིག་ཟེར་གི་མེད་གི་པ། ད་འདི་གི་སྟེང་ན་ཨ་ཆོས་རྒྱལ་སྤྱི་སྒྲ་རྟགས་ཡིན་པའི་ཚེ་ན་འདི་འདི་ཡི་གེ་འདི་གི་ཀློག་སྟངས་འདི་ཆ་ར་ར་ར་ཨ་ཟིག་འདར་གི་ད་དང་མ་ཡིན་གྱི་ན་ར་ཟེར་གོ་ནོ་འདི་ཡིན་གྱི་ན་ལྕེ་རྩེ་འདར་གོ་སྟངས་རེད། ར། དེ་ནས་འདི། ལ་ར། འདི་ཞ་རེད། ཞ། ད་ར་ད་ཨ་ཆོས་འདི་ཤ་ཟེར་ལ་ཁོ་ཀ། འདི་འདི་གི་ཀློག་སྟངས་འདི་ཡང་ཅི་ཡི་གེ་སོ་སོ་གང་གི་ཡང་ཐག་གི་མི་ཆོད་གི། ས་ཆ་ལ་ལ་ན་ཤ། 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 ག་ཤ་ཤ་ཤ། མི་གཅིག་ག་དེ་གི་ཀློག་སྟངས་འདི་ཨ་ཆོས་འབྲོག་སྐད་གི་ནང་ན་འདི་ཡིན་གྱི་ན་འབྲོག་སྐད་གི་ནང་ན་ཤ་རེད། ཟ་རྒྱུ་ཤ་ལ། ཨོ་ལ། ཤ། ཤ། ཁྱེད་ཀྱི་ཤ་ཡིན་པ། ལྷ་སའི་ཁྱེད་ཀྱི་ཆི་རེད། ཤ་ར། ཤ། ཨོ་ཁྱོད་ཀྱི། ཤ། ཤ། དེ་ཤ། ཨོ་ད་འདི་དེ་ཡིན་དང་འདི་འདི་གི་འདི་གི་སྒྲ་གདངས་འདི་ཤ་ཟེར་དུ་རེད། འདི་མ་ནམ་འདི། དེ་གི་ད་འདི་རྒྱལ་སྤྱི་སྒྲ་རྟགས་འདི་འདི་ཤ་ཟེར། འདི་ས་རེད། ད་ས་འདི་འདི་ས་རེད་བྱུང་གོ། འདི་བྱ་ཟ་ཟེར། ད་འདི་ར་ལ་བྱ་ཟ་རེད། ད་འདི་ཟ་འདི་སྲོག་ཆེན་མ་རེད་མོ། སྲོག་ཆེན་ན་དང་ས་ཡིན་ན་ངི་ཚོ་ད་རུང་འདི་ཀྱང་འདི་གི་ཀློག་སྟངས་འདི་ཡང་ཞིག་གི་འགྱུར་ལྡོག་ཡོད་ནི་དེ་མོ་ཟིག་རེད། ད་དེང་སང་ཡིན་གྱི་ན་འདི་ཡིན་གྱི་ན་གཞུང་གི་ཡིན་གྱི་ན་འདི་ལ་ཀ་ཨེཆ་སི་བྲིས་ན་ད་འགྲིག་གི་འདི། ས་ཟེར་ཀློག་གོ་མོ། འདི་ས། ར། ས་ཟེར། འདི་ཡིན་ན་ཟ་རེད་འདི། འདི་ཟ་རེད། ཟ་རེད། བྱ་ཟ། དང་ས་ཟ། ད་འདི་ད་ཅི་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཟ། ཟ། ས། ཟ་ཟ་ས། ཟ་ཟ་ས། གསུམ་ཡོད་ཀ། ཨོ། དེ་རེད། དེ་གི་ད་འདི་ཧ་རེད། འདི་དག་ཁོ་ཆི་ཀློག་དགོས་ཟེར་ན་འདི་དག་ཁོ། དེ་མོ་ཟེར། གཞུང་གི་ཡིན་གྱི་ན། ཨོ་ད་དེ་མོ་ཟེར། ལི་ཇ་འུ་ཟོ་ལི་ཇ་དེ་ཁི་ག་ལི་ཇ་བླངས་བཏང་ན། དེ་མོ་ཟེར་ཟེར། ཡི་གེ་འདི། ཨོ་འདི། ཨོ་ད་ལྟར། ཨ་ཆུ་སོང་ང་། འདི་གི་ཉི་ང་ཆི། འདི་གསལ་བྱེད་ཀྱི་ཡི་གེ་འདི་དག་ཁོ། འདི་གསལ་བྱེད་ཀྱི་ཡི་གེ་རེད། དབྱངས་ཀྱི་ཡི་གེ་མ་རེད། ད་འདི་ཨ་ཟེར་ཀློག་གོ་ག། ཨ་ཟེར་ན་དབྱངས་ཀྱི་ཡི་གེ་རེད། ད་འདི་ཧ་དང་མ་ཡིན་གྱི་ན་ཧ་ཨ་གི་ཨ་འདི་ཧ། དེ་མོ་ཟིག་ཡིན་གྱི་རེད་དེ་ཟེར། འདི་ཡོང་གི་མེད་ཨ། ཅི་སྐད་ཆ་ནང་ན་ཡོང་གི་མེད། འདི་ཀློག་འདི་ཀློག་འདི་མཚམས་མཚམས་ན་འུ་ཟོ་ཆུ་འཐུང་བཏང་ནས་རུ་ག། ཆུ་འཐུང་བཏང་ནས་ཁ་ནང་ང་ཆུ་འཐུང་བཏང་དེ་ནས་ཆུ་ཕྱིར་ར་ཧན་གྱི་ན་ཨ་ཟེར་ཧན་འདུག། ཆུ་ཁ་ནང་ཉི་ཏོག་འདི་ཡོང་གི་ཞིག་བཏང་ནས་ཆུ་འཁྱག་འཐུང་བཏང་ནས་དེ་ནས་ཕྱིར་ར་ཆུ་འཁྱག་ཧ་ཟེར་ཧ་ཡར་ལངས་ནོ་གི་སྒྲ་དེ་རེད། ད་སྐད་རིགས་ཁ་ཤས་ནང་ན་སྒྲ་གདངས་དེ་ཡོད་ནི་རེད། སྐད་རིགས་མང་ཆེ་བ་ན་མེད་ནོ་དེ་གི་ད་ཐབས་སྡུག་ག་ཐན་འདྲ་མོ་དེ་ཀློག་ནོ་རེད། འདི་ཡིན་གྱི་ན་ད་ཅི་དེ་གི་དབྱངས་ཀྱི་ཡི་གེ་ཆོ་རེད་འདི། དབྱངས་ཀྱི་ཡི་གེ་ཡ་ན་མོ་འདི་ཆོ་ཡིན་གྱི་ན་ད་ཅི་ཚ་རྟགས་ར། ཨ་ཡི་གེ་འདི་དག་ཁོ་འབྲི་རྒྱུ། གི་གུ་ཡི་གེ་འདི་ཡོང་རྒྱུ་རེད་འདི། ཞབས་ཀྱུ་འདི་ཡོང་རྒྱུ། འགྲེང་བུ་ཡི་གེ་འདི་འབྲི་རྒྱུ། ན་རོ་འདི་འབྲི་རྒྱུ། ད་མ་ནི་མོ་ད་རྒྱལ་སྤྱི་སྒྲ་རྟགས། རྒྱལ་སྤྱི་སྒྲ་རྟགས་ད། ད་འདི་ཀློག་རྒྱུ་ཞིག་ཅིག་ག་གི། འདི་གསལ་བྱེད་ཀྱི་ཡི་གེ་དབྱངས། གསལ་བྱེད་ཀྱི་ཡི་གེ་དབྱངས། གསལ་བྱེད་ཀྱི་ཡི་གེ་དབྱངས། འདི་གསལ་གི་རྟགས་ན་མོ་འདི། འབྲི་རྟགས་ན་མོ་འདི་གསལ་བྱེད་ཀྱི་ཡི་གེ་རེད། ཅི་ད་ཅི་ཀློག་ནོ་ཧ་རུང་དེ་མོ་ཟིག་ཀློག་ད། འདི་ཆོ་ཡིན་གྱི་ན། ད་འདི་ཡིན་དང་ན་ཡིན་གྱི་ན། སྐོར་དང་པོ་ཅིག་གསལ་བྱེད་ཀྱི་ཡི་གེ་གི་ཀློག་སྟངས་མ་ནང་ནས་བཤད་དགོས། ད་ཚབ་སྟངས་འདི་ཡིན་ན་ཆི་འབྲི་དགོས་ན་དཔེ་འཇོག་རྒྱུ་ན་འདི་ལྟ་བུ་མཚོན་རྒྱུ་ན། ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་འདི་ལྟ་བུ་མཚོན་རྒྱུ་ན། ད་དེང་སང་འདི་ཁ་བྲིས་བཏང་ནི་འདི། ད་འདི་གི་ཐོག་ན་སྒྲ་གདངས་ཡོད་ནི་མ་རེད། སྒྲ་གདངས་མཚོན་དགོས་ནི་མ་རེད། ཡིག་གཟུགས་ཀྱི་དོད་རྟགས་ད་དེང་སང་བོད་ཡིག་གི་ཡིག་གཟུགས་འདི་བེད་སྤྱོད་མ་བཏང་ནི་རེད། ད་འདི་བེད་སྤྱོད་བཏང་ནི་རེད། ད་བ་ཀ་ར་བཏགས་གྲ་ཟེར་ད་འདི་ཡོང་ནི་རེད། བཀྲ་ཤིས་ཤ་གི་གུ་ཤི་ས་བཞག་ཤིས། བ་ད་འགྲེང་བུ་བདེ། ལ་འགྲེང་བུ་ལེ་ག་ས་ལེགས། ཕ་ཞབས་ཀྱུ་ཕུ་ན་བཞག་ཕུན། ས་ཞབས་ཀྱུ་སུ་མ་སོགས། ཚ་ན་ཚོ་ག་ས་ཚོགས། ད་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་ནི་ཤང་། ཅེས་བཏང་ཟིག་ཨ། ད་ཨ་ཆོ་ཡ་ནང་འདི་ཀློག་ན་བདེ་གི་མོ། མ་ནང་ཡིག་གཟུགས་འདི་བདེ་གི་ཆོ་ཚོ་ན། གོང་གི་བདེ་ག་ཟེར། ད་དེ་ལེབ་བདེ། ཨ་ཆོ་ལོ་20ལྷག་བོད་ཡིག་སྦྱང་ཡིན་འདི་སྦྱང་སྦྱང་། ང་སོང་ནས་ཀ་ཁ་ག་ང་སྦྱང་གོ་ནོ་གི་ལོ་རིམ་དང་པོ། རྒྱ་སྐད་གི་བཤད་ན་ཤོད་ཆེན་པན་ཆོ་སོང་ནས་ཡིག་གཟུགས་འདི་མ་བཙལ་ལ་འདི་དང་འདི་བཙལ་བཏང་ན། འདི་བདེ་རྒྱུ་ར་ན། འདི་བདེ་རྒྱུ་མ་རེད། འདི་ཡིག་གཟུགས་འདི་གི་ཆོ་ག་དེ་ར། ད་སྦོམ་ཕྲ་ན་རྙོག་དྲ་ཅིག་དེ་ན་ཟེ་ཡིག་མ་ནང་ཡིག་འདི་ཆི་མོ་ས་མོ་རེད་ཅིག་དེ། སྟབས་བདེ། ཐོག་བརྩེགས་གི་ཡིན་གྱི་ན་ཡི་གེ་ཡང་མེད། ཁྱོད་ལ་མ་ཏོ་གི་ཐོག་བརྩེགས་འདི་གོ་འདི་ཀ་ར་བཏགས་གྲ་ར་བཏགས་འདི་ཡི་ག་འདི་བྲིས་ཆོག་གོ། ཐོམ་ས་མོ་དྲ་གི། བརྩེགས་མ་ཡི་གེ་འདི་ཞིག་སྟབས་མི་བདེ་གི། འདི་ཁ་འབྲི་གོ་དུས་ཙ་མཚམས་མཚམས་ན་འདི་ཁ་ར་ཡོང་གོ་མོ་ཆོ། ར་འུ་ཆོས་འདི་ཁ་བྲིས་ནས་འཇུག་དུས་གི་བ་ས་ག་བཏགས་ག་ར་བ་ས་ག་བཏགས་ག་ར་བཏགས་གྲ་ས་ག་བཏགས་ག་ར་བཏགས་གྲ་ནི་ས་མགོ་བཞག་དེ་ནས་ག་ཡག་དེ་ནས་ར་ཞི་དོག་ཡོང་བྱེད་ཀྱི་ཐུག་འགྲོ། དེ་འདི་ཁ་མ་དྲ་འདི་ཁ་བྲིས་འཇུག་ཡི་གེ་འདི་ཁ་འགྲོ། སོག་ཡིག་ལྟ་བུ་ཡིན་གྱི་ན་འདི་ཁ་འབྲི་རྒྱུ་མ་ར་འདི་ཁ་འདི་ཁ་འདི་ཁ་འབྲི་རྒྱུ་ཡིན་གྱི་ན་དེ་ནས་བརྩེགས་མ་ཡི་གེ་དེ་ཡོད་ཀྱི་ན་ཧ་ཆ་མ་ར་ལ་བ་ཡ་ཟེར། ཡི་གེ་བདུན་བརྩེགས་བྱུང་དུ་ཧ་ཆ་མ་ར་ཧ་ཆ་མ་ར་ལ་བ་ཡ། ཡི་གེ་གསུམ་འདི་ཁ་བརྩེགས་བྱུང་། འུ་ཆོ་བོད་ཡིག་དེ་མི་དེ་འུ་ཆོ་བོད་ཡིག་འདི་ཁ་འབྲི་གོ་གི་མོ། གཡས་ཕྱོགས་ནས་གཡོན་ཕྱོགས་བྲིས་ན་དེ་ནས་ཟི་ཡ་ནང་གི་མ་ནང་གི་རྒྱལ་སྤྱི་ད་ཐང་འདི་ཆི་མོ་བདེ་གི་འདི། བ་ཀ་ར་བཏགས་གྲ་ཤ་གི་གུ་ཤ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་དེ་ནས་ཚོགས་ནི། དེ་ནས་བོད་ཡིག་གི་འདྲ་ཏྲ་འདི། དེ་ནས་གི་གུ་ཨ་ནི་མགོ་བཞག་འདྲ། ཞབས་ཀྱུ་དབྱངས་ཨ་ནི་མགོ་བཞག་ཡོག་བ་བཞག་འདུག་ཟེར་འདི་ཡོག་བ་མ་བཞག་ཐད་ཀར་དུ་འདི་ཁ་བུད་སོང་འདི། ཚད་འདི་ཐོན་ན་ད་ཐོན་མི་སམ་བྷོ་ཊ་ཡི་གེ་བཟོ་བའི་ཚེ་ན་པཎྜི་ཏ་གི་ཐུགས་མཉམ་མ་བཞག་གི་སྐྱོན་གཅིག་ཡོད་གི་ཟེར། ཨ་ལ་ཀི་རེ་མགོ། དེ་མོ་བཤད་ཉན། དེ་མོ། འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཨ་ཅོ་བོད་ཡིག་གི་འཇི་ན་ད་གང་ལྟར་ཀྱང་འུ་ཅོ་བོད་གི་ད་ཚད་འདི་ཐོན་ན་འདི་ཞི་བདེར་ཟིག་ཡིན་ན་ཨ་ཅོ་ཁུ་ཅོ་འདི་དཔེ་ཆ་ང་ལྟ་བུ་མཚོན་གྱི་ན་འདི་བདེ་གི་མོ། ད་འདི་ལས་བདེ་ཨ་ཅོ་ད་བཞིན། ཡང་མི་རིགས་གཞན་པ་གི་བོད་ཡིག་སྦྱང་གི་ནོ་ཚང་མ་འདི་བལྟས་ན་འདི་བདེ་གོ་གི་ཡ། འདི། དེ་གི་ད་དེང་སང་འཇི་ན་བཀའ་བསྟན་འགྱུར་ཚང་མ་འཇི་ན་འདི་ཁ་བསྒྱུར་ཤོག་འདི་ཁ་ཡི་གེ་འདི་བཏང་ཤོག་ཞུ་ག་བཀའ་བསྟན་འགྱུར་ཧ་ནས་འདི་ཁ་བཏང་ཤོག་ད་ཁྱོད་བོད་ཡིག་དགོས་བཏང་ན། ཁྱོད་བོད་ཡིག་གི་སྟེང་ན་འདོན་ཟེར་ན་འདི་ཁོན་ཝར་ཊི་ཟེར། ཀྲན་ཧོན་དུ་རྒྱ་སྐད་ཀྲན་ཧོན་བཏང་ཆོག་པ། ད་འདི་འདིའི་ཤར་གི་ཞིག་བཏང་ནས་འདི་ཡར་ནང་གི་ཁོན་ཝར་ཊི་འདི་ཁ་གཅིག་བསྒྱུར་བཏང་ན་ཚང་མ་ད་ངས་འདི་ཡི་གེ་འདི་ཆོས་འཇུ་ན་ཡི་གེ་འདི་གི་ལོག་འཇུ་ནི་རེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་འདི་གི་ལོག་འཇུ། དེ་གི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་འདི་དག་ཡང་ཕྱིར་ར་རོ་བོ་མི་བདེ་ནི་བོད་ཡིག་སྟེང་ན་ལྟ་མི་བདེ་ཚང་མ་གི་མར་ན་འདི་དང་འདི་གི་བཏང་། དེ་གི་ད་དེང་སང་ཅི་ན་ད་བོད་རིག་པ་ཟེར་གོ་ནོ། བོད་རིག་པ་ཊི་བེ་ཊོ་ལོ་ཇི་ཟེར་གོ། 藏学 ཟེར་གོ། 中国藏学 ཟེར་གོ་ག China Tibetology། 中国藏学 ར་བོད་རིག་པ་ཞིབ་འཇུག་བྱེད་མཁན་ཚང་མ་གི་ད་འདི་བེད་སྤྱོད་གཏོང་གི་འདུག་ཡོག་པ་མོ་འདི། མང་ཆེ་བ། བོད་མ་ཡིན་པ་མི་རིགས་གཞན་པ་རྣམས་ཀྱིས་འདི་བེད་སྤྱོད་གཏོང་གི་འདུག་དེ་གི་ད་བོད་གི་ནང་གི་ར་ཅི་ད་བསམ་གཏན་མཁར་རྨེའུ་ལ་སོགས་པ་གི་དཔྱད་རྩོམ་ད་དཔེ་ཆ་ལྟ་དགོས་བཏང་ན་ད་འདི་བོད་ཡིག་ཚང་མ་ནང་གི་གཞུང་གི་གཞུང་དོན་ཧ་ནས་འདི་བྲིས་བྱུང་། ད་ཏུན་ཧོང་གཏེར་ཡིག་ག་ཞིབ་འཇུག་བྱེད་དགོས་ན་རྡོ་རིང་ཡི་གེ་ལ་ཞིབ་འཇུག་བྱེད་དགོས། ཚང་མ་གི་སོང་ན་བོད་ཡིག་འདི་བྲིས་མེད་ལ་ཆོག་ན་འདི་བྲིས་བྱུང་འདི་འདི་ཧ་ལས་བྱུང་། དེ་གི་ད་ཞིག་ད་ལྟ་འཇི་ར་གནད་དོན་འདྲ་མོ་དེ་ཐུག་ཡོད་གི། ད་མ་འོངས་པ་ན་ཅི་ཕྱིར་ར་བོད་ཡིག་འདི་འདི་བེད་སྤྱོད་གཏོང་གི་ནི་ན་འདི་བེད་སྤྱོད་གཏོང་གི་ནི་ན་ད་འོང་མི་ཤེས་ནོ་ཚད་ན་བྱ་བཞག་ད་ཨ་ཆོ་ཚོ་ན་འདི་བདེ་གི་མོ། འདི་བདེ་ལེ། གང་ལྟར་ཀྱང་ཨ་ཅི་ཞིབ་འཇུག་བྱེད་མཁན་དག་ལྟར་ཞིབ་འཇུག་གི་ཆ་ནས་བྱེད་དགོས་ནི་རེད། ཨ་ཅི་བོད་ཡིག་ནི་འདི་བེད་སྤྱོད་གཏོང་ནི་ད་ཉུང་ཉུང་རེད། འདི་བེད་སྤྱོད་གཏོང་རྒྱུ་རེད། ད་འདི་ཧྲ་གཏོང་ན་ཟ་ནས་འདི་ཤེས་སོང་ན་ཟ་ནས་ཅི་མི་རིགས་གཞན་པ་གི་བྲིས་ནོ་བོད་གི་རིག་པ་གི་སྐོར་བྲིས་ནོ་དཔེ་ཆ་ནས་ལྟ་ཤེས། ད་འདི་ཕལ་ཆེར་འདྲ། དེ་གི་ད་གོང་ནས་གི་ཡི་གེ་འདི་ཆོ་རེད་འདི། འདི་ཁ་རྩང་ཆེ། བོད་ཡིག་དང་འབྲེལ་བའི་རྒྱལ་སྤྱིའི་དོན་དག་གི་རུ་ད་ཕྱི་དོན་ཆུ་ཟ་གི་ཆེ་མྱིང་ཟིག་རང་གི་རང་རང་གི་མྱིང་རྒྱལ་སྤྱིའི་ཚ་ཐག་གི་ཆེ་ཁྲིད་ད། དེ་ནས་ཡིན་གྱི་ན་ཟ་གི་ཆེ་སྦྱོང་བ་ཟིག་ཤེས་ཡག་ཆེ་སློབ་ཐོན་ཅིག་མིན་ན་ཆེ་ད། འདི་ཆེ་ཁ་རྩང་གི་དེ་དང་འབྲེལ་བའི་གནད་དོན་ཟིག་རེད། དེས་ན་ད་དེ་རིང་ཅི་ཡང་འདི་དབྱངས་ཀྱི་ནང་འཇུག་དགོས་པ། ཁ་རྩང་ཅི་དབྱངས་ཀྱི་ཡི་གེ་ཨོ་ད་རུང་ཁྱོད་སྦྱོང་ཚན་ཟིག་གོ་འདི། འདི་ཅི་སྦྱོང་ཚན་འདི་ཁ་རྩང་ཅི་མ་ཤེས། སྦྱོང་ཚན་འདི་ཡིན་གྱི་ན། ཅི་ཕྱིར་ཏེ་ཅི་ཞིག་ལ་སྐད་ཀྱི་སྒྲ་ཟེར་ར། སྐད་ཀྱི་སྒྲ་ཟེར། འདི་ཅི་ད་ཅི་ཙི་གེ་ཟིག་ཆུ་ལྟ་དགོས། ཅི་ཞིག་ལ་སྒྲ་ཞིག་གི་མཐོ་ཚད་དང་སྒྲ་ཞིག་གི་ཆེ་ཆུང་སྒྲ་ཞིག་གི་རིང་ཚད་སྒྲ་ཞིག་བཅས་ཀྱི་དོན་ཅི་ཡིན་དུ་ཟེར། འདི་ཆོས་ཅི་ཞིག་གི། མིའི་སྒྲ་འདོན་དབང་པོ་ཆ་ཤས་གང་དག་ལས་གྲུབ་པ་དང་དེ་དག་གིས་སྒྲ་འདོན་པའི་ཚེ་ན་སོ་སོའི་ནུས་པ་གང་སྟོན་པ་རེད། ད་སྒྲ་འདོན་དབང་ཟིག་ཨ་ཆོ་དུ་ཐ། ལྔ་ཡོད་ཐ། ཨོ། ད་ཅི་ཞིག་སོང་ལྟ་དགོས། སློབ་གྲོགས་ཆོ་ཁ་ཅིག་གི་ལྔ་ཡོད་གི་ཟེར་གོ་གི། ད་ཞིག་ཧྲ་གི་ལྟོས་དང་། སྒྲ་བྱས་མི་འདྲ་བ་ནི་རྒྱུ་རྐྱེན་གང་དག་ལ་རག་ལས་པ་ཡིན། སྒྲ་བྱས་མི་འདྲ་བ་འདི་རྒྱུ་རྐྱེན་གང་ལ་རག་ལས་གི་ཟེར་ན་ཅི་ཁ་རྩང་ལ་མདོར་བསྡུས་ཙམ་ཟིག་བཤད་དང་ར། ཕྱོགས་གསུམ་གི་སྒོ་ནས་ཁ་སྒྲ་བྱས་མི་འདྲ་བ་ར། སྒྲ་འདོན་གོང་བུ་མི་འདྲ་བ་ཟེར་ནས་གཅིག་སྒྲ་འདོན་སྟངས་མི་འདྲ་བ་ཟེར་གཅིག་ཕྱིར་ན་མཉམ་དྲག་འོས་བྱེད་མི་འདྲ་དུ་ཟེར་དགོས་ག་འདི་ཆོས་སམ། རང་རྒྱལ་གྱི་སྐད་ཆའི་ལས་ཀ་བྱེད་མཁན་གྱིས་རྒྱལ་སྤྱིའི་སྒྲ་རྟགས་དེ་བེད་སྤྱོད་དོན་ཅི་ཡིན་དུ་ཟེར། ད་རྒྱལ་སྤྱིའི་སྒྲ་རྟགས་དེ་ཕྱིར་ཕྱོགས་གསུམ་གྱི་སྒོ་ནས་འུ་ཐ་ར། རྒྱལ་སྤྱིའི་སྒྲ་རྟགས་ཀྱི་ཁྱད་ཆོས་འདི་ཁ་ཚང་། ཨོ་ད་དེར། ཨོ་ད་དེར་དེར། ད་ཧྲ་གི་དེ་གི་ད་ཅི་བོད་ཡིག་ར་དེ་རང་གི་ད་ཅི་བཤད་ནོ་དེར་ད་འདི་ཁ་ཅི་དང་། འདི་ཅི་སྦྱོང་ཚན་གྱི་སྐོར་ཞུ་སོང་བ་སྟེ། ད་ཁ་རྩང་ཅི་སྒྲ་རྒྱུའི་དབྱེ་བའི་སྐོར་འདི་ལ་སོགས་ནང་ནས་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེའི་ཁྱད་པར། དེ་ནས་སྒྲ་རྒྱུ་གི་མཚན་ཉིད། འདི་ཚང་མ་ཁ་རྩང་ཅི་གཙོ་བོ་བྱེད་བཞིན། ཅི་ཞིག་ལ་སྒྲ་རྒྱུ་ཟེར། ད་ཅི་ཚང་མ་ཞིག་སྒྲ་བཤད་ཀྱི་ཐོག་ནས་དབྱེ་ཞིབ་བྱས་པ་ཟེར་གོ་གོ་ར། སྒྲ་བཤད་ཟེར་གོ་ནོ་འདི་ཆི་ཟིག་ག་ཟེར་དགོས་ནི་ན། སྒྲ་བཤད་ཀྱི་ཆ་ནས་སྒྲ་བཤད་ཀྱི་ཐོག་ནས་ཟེར་གོ་ནོ་འདི་ནན་ཏན་ཡེད་དགོས་ནོ། ཆེས་ཁ་རྩང་ཞིག་སྒྲ་བཤད་ཟེར་གོ། དེ་ནས་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་ཟེར་གོ་ནོ་འདི་ཆི་མོ་ཟིག་གོ་བ་ལེན་དགོས་ནི་ན། འདི་མོ་ཟིག་གི་ཆ་ནས་བཞག་པའི་སྐད་ཀྱི་གདངས་ལ་ད་སྒྲ་བརྒྱད་ཟེར་བ་དང་། དེ་ལ་དབྱེ་ན་དབྱངས་དང་གསལ་བྱེད་གཉིས་ཡོད་པ་དང་། དེ་ནས་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་དུ་ཕྱོགས་གསུམ་ནས་འབྱེད་པ། ར་ཟེ། ཕྱོགས་གསུམ་ནས་ཆེ་ཕྱོགས་རུ་དེ་ཆེ་བཤད། དེ་གི་ད་ཡིན་གྱི་ན་ཆེ། དབྱངས་དང་གསལ་བྱེད་ཀྱི་དབྱེ་བ་བཤད། དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་བཤད་ལས་དེ་ནས་ཡིན་གྱི་ན་དབྱངས་ཀྱི་དབྱེ་བ་སྐོར་བཤད་ནི། ད་དབྱངས་ཀྱི་དབྱེ་བ་འདི་ཆེ་ཁ་རྩང་རེའུ་མིག་ཟིག་གི་སྒོ་ནས་ཡོད་ཅེས་བཤད་ནོ་དེར། རེའུ་མིག་འདི་དཔེ་ཆ་སྟེང་ན་ར་ཡོད་གི། ད་དབྱངས་ཡིག་ལ་ཞིབ་འཇུག་བྱེད་མཁན་ཚང་མ་ནི་ཚང་མ་གི་ཕྱིར་ན་རེའུ་མིག་འདི་ཞིག་བློ་བཟུང་དགོས་ནི་དེ་མོ་ཟེར། རེའུ་མིག་འདི་བ་གི་སེམས་ན་ཤར་རེ་བསྡད་བཏང་ན་ད་དབྱངས་ཧ་ནེ་གི་ཁུ་གནས་སྟངས་ཆགས་སྟངས་དེ་ད་ཁུ་ཁོང་དུ་ཆུད་ཐུབ་ནི་དེ་མོ་ཟེར། དེ་གི་ཡིན་གྱི་ན། ཁ་རྩང་གི་དབྱངས་ཀྱི་དབྱེ་བ་འདི་ན་ཕྱོགས་གསུམ་གྱི་སྒོ་ནས་བཤད་ནི་ཡིན་མོ་ར། སྐྱེ་གནས་ཀྱི་མཐོ་དམའ་གཞིར་བཟུང་བ་དང་། སྐྱེ་གནས་ཀྱི་སྔ་གཞུག་གཞིར་བཟུང་བ་དང་། ད་མཆུ་གི་རྣམ་པ་དེ་གཞིར་བཟུང་ན། འདི་མོ་ལྟ་བུ་དེར་ར། དེར། ད་ཅི་ཁ་རྩང་གི་ཚད་འདྲ་མོ་དེ་བྱ་ཡི་བཞག་དེ་ན་ད། ཅི་ཡིན་གྱི་ན་སྐྱེ་དངོས་ཀྱི་དབྱངས་ཟེར་གོ་ནོ་འདི་ཡིན་གྱི་ན་ད་རུང་ཚད་ལྡན་གྱི་དབྱངས་བརྒྱད་ཟེར་དེ་མོ་ཟེར་ཅི། ཚད་ལྡན་གྱི་དབྱངས་བརྒྱད་ད་འདི་ཆོ་རེད། ད་ཁ་རྩང་ར་ཅི་བཤད་ཆོས་བཤད་ནི་ཚད་ལྡན་གྱི་དབྱངས་བརྒྱད་པོ་འདི་ད་དཔེ་ཆ་ཐོག་ན་ཡོད་གི། ཅི་འདྲ་འདི་ཆོ་རེད་འདི། འདི་ཆོ། ཚད་ལྡན་གྱི་དབྱངས་བརྒྱད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་འདི་ཚད་ལྡན་གྱི་དབྱངས་བརྒྱད་ཟེར། ད་སྐད་བརྡ་རིག་པ་སྦྱང་བ་ཞིག་ལ་སོང་ན་དབྱངས་འདི་ཆོ་ངེས་པར་དུ་ངེས་དགོས་ནི་དེ་མོ་ཟེར། ཁྱད་ཆོས་ར་ད་ཤེས་དགོས་ནི་དེ་མོ་ཟེར། ད་མི་རིགས་སྐད་རིགས་ཐམས་ཅད་ལ་དབྱངས་བརྒྱད་པོ་འདི་ཡིན་གྱི་ན་ཡོད་ནི་དེ་མོ་ཟེར། དེ་གི་ད་ཁ་ཚད་ལྡན་གྱི་དབྱངས་བརྒྱད་ཟེར་དགོས་དོན་འདྲ། ཚད་ལྡན་ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན། དབྱངས་འདི་ཆོ་བརྒྱད་པོ་ངེས་སོང་ན། ད་མི་རིགས་གཞན་པ་གི་སྐད་རིགས་ཐམས་ཅད་ལ་ཡིན་གྱི་ན་ད་ཕལ་ཆེར་ཁོའི་དབྱངས་ཀྱི་ཁྱད་ཆོས་དེ་ཁོས་བཤད་ཐུབ་ནི་དེ་མོ་ཟིག་རེད་ཡ། དེ་གི་ད་འདི་ཡིན་གྱི་ན་ཚད་ལྡན་གྱི་དབྱངས་བརྒྱད་དུ་ཟེར། ཁ་ཚད་ལྡན་གྱི་དབྱངས་བརྒྱད་ཟེར་གོ་ནོ། དེ་མ་ད་དབྱངས་ཀྱི་དབྱེ་བ་མང་གི་མོ། དབྱངས་ཀྱི་དབྱེ་བ་ད་30་ལྷག་ཡོད་ནོ་དེར་ཡོད་གི། ད་དེའི་ནང་ནས་ཨ་ཆེ་དེ་མོ་ཟིག་ངེས་མི་ཐུབ་གི་མོ། ད་ཞིག་སྦྱང་རྒྱུ་དཀའ་གི། ད་མ་མཐར་དབྱངས་འདི་ཆོ་བརྒྱད་པོ་ཅིག་ཤེས་ན་བ་གི། ཁྱད་པར་ར་འབྱེད་ཤེས་གི། དེ་གི་ད་དབྱངས་འདི་ཆོ་ར་ཡིན་གྱི་ན་མི་རིགས་གཞན་པ་སྐད་ཐམས་ཅད་ལ་ཕལ་ཆེར་ཁྱབ་གི་འདི་དབྱངས་འདི་ཆོ་བརྒྱད་པོ། གཞན་པ་གི་དབྱངས་36་ལ་སོགས་པ་སྐད་རིགས་སོ་སོ་ཁ་ཅིག་ལ་ཡོད། ཁ་ཅིག་ལ་མེད། ཁ་ཅིག་ལ་གཏན་ནས་མེད། ད་ཚད་ལྡན་གྱི་དབྱངས་བརྒྱད་པོ་འདི་ཕལ་ཆེར་གྱི་ན་སྐད་རིགས་ཐམས་ཅད་ལ་ཡོད་ནི་དེ་མོ་ཟིག་རེད། དེ་གི་ད་ཆེ་ཚད་ལྡན་གྱི་དབྱངས་བརྒྱད་དུ་ཟེར་གོ། ཚད་ལྡན་གྱི་དབྱངས་བརྒྱད་ཟེར་ནི་ཟིག་ར། ཅི་སྒྲ་གཞུང་ནང་ན་ཕྱི་མའི་དབྱངས་བདུན་ཟེར་ནི་ཟིག་ཡོད། ད་ཅི་སྒྲ་གཞུང་བ་སྦྱངས་ནས་ཡོད་ན་ཕྱི་མའི་དབྱངས་བདུན་ཟེར། ཕྱི་མོ་ཕ་ཡ་བཏགས་ཕྱ་གི་ཕྱི། ད་ལྷ་ཚིག་གི་ཕ་ཡ་བཏགས་ཕྱ་ཟེར་པ། ཨ་ཅོ་ཕྱི་མའི་དབྱངས་བདུན་ཟེར། ཅི་སྒྲ་གཞུང་ནང་ན་ཕྱི་མོ་ཟེར་ན་རྩ་བ་ར་ར། རྩ་བ་ཟེར། རྩ་བར་གྱུར་པའི་དབྱངས་བདུན་དུ་ཟེར། ད་འདི་ར་ཡིན་གྱི་ན་ཚད་ལྡན་གྱི་དབྱངས་བརྒྱད་དུ་ཟེར། འདི་གཉིས་ཡིན་གྱི་ན་ཞིག་འདྲ་ས་ཡོད། ད་སྒྲ་གཞུང་ནང་ནས་ཕྱི་མའི་དབྱངས་བདུན་ཟེར་བའི་དེ། ཅིའི་ཕྱིར་དེ་ལ་ཕྱི་མོ་ཟེར་དགོས་ནོ་རྒྱུ་མཚན་དུ། ཆུ་རྫ་གི་སྒྲ་ཁྲིད་དེ་གི་ད་ཅི་ཞིག་ཉན་པར་ཞོག་ར། དེ་ནས་ད་ཀློག་སྟངས་འདི་ཆོ་ཆི་ཟེར་ན་ཅི་ཞིག་གི་འདི། དབྱངས་འདི་ར་འདི་འདི་ཆོ་གསུམ་པོ་ད་འདི་ཨི། ཨེ། ཨེ། ཨ། ར་ཟེར། ཨི། ཨེ། ཨེ། ཨ། སྔོན་མའི་དབྱངས་བཞི་བོ་ར་ར། དབྱངས་སྔོན་མ་རེད་མོ་འདི་ཆོ་ཆེ། སྔོན་མའི་དབྱངས་བཞི་བོ་རེད་འདི། ཨི། ཨེ། ཨེ། ཨ། ད་ཨི་འདི་ཅི་ལྷ་སའི་སྐད་གི་ཨ་གི་གུ་ཨི་ཟེར་གི་ཡོད་གི་ཟེར། ཨ་འགྲེང་བུ་ཨེ་ཟེར་དེ་རེད་ཟེར། ཨ་འདི་དག་པོ་ཆི་རེད་ཟེར་ན་རྗེས་འཇུག་ད་བཞག་གི་རྗེས་འཇུག་བཞག་ནོ་དེ་ཅན་པོ་རེད་ཟེར། དེ་ཁ་ཀློག་ན་འགྲིག་གི་ཟེར། ད་འདི་དག་པོ་ཅི་དབྱངས་གི་ཨ། ཨ། ཨ། སི་ཁྲོན་རྔ་བ་སྐད་དུ་དབྱངས་ཨ་དེ་ལ། དེ་དག་པོ་དབྱངས་དེ་དག་པོ་མིན་ཁ་ན་མ་ཟེར། དེ། ཨེ། ཀེ། ཁེ། ཀེ། ངེ། ཅེ། ཆེ། ཅེ། ཉེ། ཏེ། ཐེ། དེ། ནེ། ཨ་ཆོ་སི་ཁྲོན་རྔ་བ་ཚ་ཕལ་ཆེར་རྔ་བ་ཚ་གི་དབྱངས་འདི་ར་ཨེ་ཟེར་ནི་ཡོད། འདི་གི་འདི་ཨ། ཨ། འདི་རེད། དེ་གི་ཅི་དབྱངས་དེ་ཞིག་སི་ཁྲོན་རྔ་བ་གི་དབྱངས་དེ་ཞིག་མཉམ་པར་ཟིན་འཇོག་དགོས། དེ་ཞིག་ཡ་མཚན་ཁྱད་ཆོས་ཟིག་ཡོད་གི་དེ། ད་འདི་ར་ཟེར་ན་ཨི་ཟེར་ན་ཆོག་ཨེ། ཨེ། ཨ། འདི་ཁྱོད་ཀྱིས་ཤེས་དགོས་ན། ད་འདི་ནས་བཟུང་སྟེ་འདི་ཁྱོད་རྟགས་ཀ་འདི་ཁྱོད་ཆི་རེད་ན་ད་དབྱངས་གཞུག་མའི་དབྱངས་བཞི་བོ་ར་ར། ཁྱེད་བལྟས་འདི། ཨ། འདི། ཨོ། འདི། ཨུ། འདི། ཨུ། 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 ཨོ། ཀ་ག་ཨ། ཨ་ར་མར་དང་རྟགས་ཀ་གཅིག་ནི་དགོས་པ། ཨ། དེ་མོ་ཟིག་ཡིན་དགོས་ས་གོ་འདི། ད་ཅི་བོད་སྐད་ལ་བཞག་སོང་ན་འདི། འདི་དག་ཁོ་ཆི་ན་ཁམས་སྐད་ཀྱི་ནང་ན་ཡོད་གི་དེ་ཟེར། ཁམས་སྐད་ཀྱི་ནང་གི་རྗེས་འཇུག་མ་བཞག་དང་རྗེས་འཇུག་ང་བཞག་གི་སྒྲ་ད་དབྱངས་ཀྱི་ཨ་དེ་ད་ཨ་ཟེར་ཀློག་གི་ཡོད་གི་ཟེར། ད་ས་ག་བཏགས་སྒ་མ་བཞག་སྒམ་ཟེར། ཨ་ཅི་སྒམ་ཟེར་ཨེ་ཟེར་ཀློག་གོ་གི། ཁམས་སྐད་ཀྱི་ནང་ན་སྒང་། ས་ག་བཏགས་སྒ་མ་བཞག་སྒང་། སྒང་། ཁ་མ་ས་བཞག་ཁང་། དེ་ནས་ད་རྒྱ་ཡིག་གི་དེ་ན་ཁ་མ་ས་ཁམ་ཁམ་སྐད་ཟེར་ནས་རྒྱ་ཡིག་གི་འབྲི་རྒྱུ་ན་ཁན་དུ་བྲིས་ན་འགྲིག་གི། ཅི་རྒྱ་ཡིག་གི་དེ་ཁང་དེ་ཡོང་འདུག་ཁང་པ་རེད། ཁང་དེ་ཡོང་འདུག་ག་ཁང་ཟེར་དེ་ཡོང་ག་ཁང་། དེ་ཅི་ཁམས་པ་གི་ཀློག་ན་ཁ་མ་ས་བཞག་ཁམ་དུ་ཆི་ཀློག་སྟངས་ཟེར་ན་ཁ་མ་ས་བཞག་ཁང་། ཅི་འདི་ན་ཅི་ཞུ་སོང་ར། ཁམས་སྐད་གི་ཁ་ཨོ་ལ་ཁམས་སྐད་ཟེར། ཁམས་སྐད་ཟེར་བ་ཁམས། ཅི་ཞུ་སོང་ར་དེ་ཡིན་ད། འདི་ཡིན་གྱི་ན་རྒན་དཔའ་མཁན་ར་དེ་ལ་སོགས་ཞིབ་འཇུག་བྱས་ནོ་ལྟར་ན་ཡིན་ན། ཨོ་ཨོ་ཟེར་ནོ་འདི་ཅི་ཁམས་སྐད་གི་ནང་ནས་རྗེས་འཇུག་མ་བཞག་དང་རྗེས་འཇུག་ང་བཞག་གི་སྒྲ་དེ་བཞག་ན་ད་ཨ་དེ་ཨ་འདི་ཁ་ཀློག་འཇུག་གི་དེ་ཟེར་གོ། འདི། དེ་གི་ད་ཨ་ཆོ་ལ་ཡོད་གི། ཁམས་སྐད་ན། ད་འདི་དཀའ་མོ་རེད། ཨོ། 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 འདི་ཞིག་ཁ་དྲི་མ་ཟིག་ཞིག་གདང་གདང་གདང་། འདི་དག་ཞིག་ཁ་ཡིན་གྱི་ན་ཆུ་སྒོར་སྒོར་ཞིག་ཤིན་ཏུ་སྒོར་སྒོར། ཨུ། ཨུ། འདི། ཨུ། ཨུ། ད་ལྷ་སའི་སྐད་ཀྱི་ཆ་ཤིན་ཅི་ཆི་རེད་ཡ། ཆ་ཤིན་ཅི་ཆུ་ཟེར་གོ་ནོ་དེ་སྒྲ་གདངས་དེ་ཟེར། ཨུ་ཟེར་གོ་ནོ་དེ་ཨུ། ཨུ། ཨ་ཆོ། འདི་རྨ་ཆུ་དང་ཀླུ་ཆུ་གི་སྐད་ཀྱི་ནི་ན་རོ་དང་རྗེས་འཇུག་ས་བཞག་ན་ཡང་འདི་ཡོང་གི་ཟེར། ཨོ་ཀ། ཀ་ན་རོ་ཀོ་ས་བཞག་ཀུ། ངི་ཆོ་ལྟ་བུ་མཚོན་ན་ཀ་ན་རོ་ཀོ་ས་བཞག་ཀི་རེད། ངའི་ཀ་ན་ཀི་རེད། རྨ་ཆུ་དང་ཀླུ་ཆུ་ནང་ན་ན་རོ་རྗེས་འཇུག་ས་བཞག་བཏང་ན་ད་ཨུ་འདི་གི་ཀློག་འཇུག་གི། ཀ་ན་རོ་ཀོ་ས་བཞག་ཀུ། ཆ་ན་རོ་ཆོ་ས་བཞག་ཆུ། ཏ་ན་རོ་ཏོ་ས་བཞག་ཏུ། ད་ཚང་མ་དེ་རེད། ལྷ་སའི་སྐད་ཀྱི་འདི་ཆི་ཟེར་ན་ཨ་ཤིན་ཅི་འདི་ཆ་ཤིན་ཅི་ཆུ། དེ་ཡིན་གྱི་ན་དཔའ་རིས་སྐད་ཀྱི་ནང་ན་ཡོད། དཔའ་རིས་སྐད་ཀྱི་ར་ཆ་ཤིན་ཅི་ཆུ། ཨོ་ཆ་ཤིན་ཅི་ཤ་ཟེར་ལ་ཆ་ཤ་ཟེར་མ། ཆ་ཟེར་ན་དཔའ་རིས་སྐད་ཀྱི་ཤ་ཟེར་ཆ་ལ། ཆང་འཐུང་ཟེར་གི་མི་ཀ་ཆང་འཐུང་། ཆ་ཚང་མ་ཤ་ཤ་ལ། ད་ནི་ཆ་ཤིན་ཅི་ཆུ་ཟེར་ན་ཤ་ཤིན་ཅི་ཤུ། ཤུ། དེ་མོ་རེད། ཨ་ཅི་བོད་ཀྱི་སྐད་ཆ་འདི་ལྟ་བུ་ཕུན་སུམ་ཚོགས་པ། ཡུལ་སྐད་ཀྱི་ཁྱད་པར་འདི་མོ་ཡིན་གྱི་ན་ཕུན་སུམ་ཚོགས་པ། མི་རིགས་གཞན་པ་ལ་མེད་པ་ལྟར་འདི་མོ་སྐད་ཆ་ཞིག་ཕུན་སུམ་ཚོགས་པ་རེད། དེ་གི་ད་ཨ་ཅི་བོད་ཀྱི་སྐད་ཆ་ཤིན་ཏུ་རྒན་པ། ལོ་མཐོ་བ་རྒན་པ། ཡུལ་སྐད་ཀྱི་ཁྱད་པར་ཕུན་སུམ་ཚོགས་པ་ཡོད་པ། དེ་ལྟ་བུ། འདི་ད་ཨ་ཅི་བོད་ཀྱི་སྐད་ཆ་འདི་ལོ་རྒྱུས་རིང་ནོ་གི་དན་རྟགས་རེད་ཨར་ཆོ། དེ་གི་ཨ་ཅི་བོད་ཀྱི་སྐད་ཆ་བོད་ཀྱི་སྐད་ཆ་ཡིན་གྱི་ན་ལྷ་ཡུལ་གྱི་ཞིང་ཁམས་ལྟ་བུ་རེད་ཟེར་དགོས་གི། ལྷ་ཡུལ་གྱི་ཞིང་ཁམས་ལྟ་བུ་རེད་ཟེར་དགོས། ད་ཡིན་ནོ་ཆི་ཟེར་ན་ཁི་གི་ཨ་ཟོ་ད་ཅི་བཤད་གོ་ནོ་འདི་གི་དབྱངས་གི་འགྱུར་སྟངས་དེ་ནས་ཡིན་གྱི་ན་རྗེས་འཇུག་སྔོན་འཇུག་གི་སྒྲ་གདངས་འདི་ཞིག་གི་གསལ་བོ་ཟིག་ཡོད་གི་དེ་ཟེར་དགོས། དེ་བཤད་གོ། ད་རྒྱ་སྐད་ལྟ་བུ་མཚོན་གྱི་ན་སྔོན་ཆད་ཆི་ཟེར་ན་རྒྱ་སྐད་དང་བོད་སྐད་གཉིས་ཀ་ཡིན་གྱི་ན་ཁུངས་གཅིག་རེད། ད་དེང་སང་གི་ལྷ་སའི་སྐད་དང་ཨ་ཆོ་བོད་ཡིན་གྱི་ན་ཨ་མདོ་སྐད་ཀྱི་ཁྱད་པར་ལྟ་བུ་རེད་ཟེར། རྒྱ་སྐད་དང་བོད་སྐད་གཉིས་འབྲེལ་བ། སྔོན་ཆད་ཟེར་ན་ལོ་5000་གི་སྔོན་ཆད། ད་དེང་སང་གྱི་ན་ཁྱད་པར་འདྲ་མོ་འདི་ཤེས་ད། ཁྱད་པར་འདྲ་མོ་འདི་ཤེས་ད་འུ་ཚོང་ཟ་སྒྲ་གདངས་གྱི་ན་ཁྱད་པར་ཤོར་རེད། དེ་ནས་ད་ཅི། ལྷ་སའི་སྐད་དང་ཨ་མདོ་སྐད་གཉིས་ཀྱི་ཁྱད་པར་ཡང་དེ་ལྟ་བུ་བྱས། མ་འོངས་པ་ན་ཟེར་གྱི་ར། ད་འདི་གཉིས་འབྲེལ་འདྲིས་མ་བྱས་ན་ཡང་རང་རང་རང་སོ་ལན་སོ་ནས་ཡང་སྐད་རིགས་གཉིས་ལྟ་བུ་ལོག་འགྱུར་རེད་དུ་ཟེར་གོ། འདི་ལྟ། དེ་གི་ད་འདི་དབྱངས་འདི་དག་གོ། འདི་དག་གོ། དབྱངས་འདི་དག་གོ་ཆེ་བོད་ཀྱི་སྐད་ཆ་ནང་ན་ཡོད་མེད་མི་ཤེས། དེ་མ་གཏོགས་གཞན་པ་ཚང་མ་ཡིན་ན་འདི། ད་ཨི་ཟེར་གོ་ནོ་འདི། ཨེ་ཟེར་གོ་ནོ་འདི། ཨེ་ཟེར་གོ་ནོ་འདི། འདི་ཆི་ཀློག་དགོས་ན་ད། ཨ་ར། འདི། ཨ། འདི་དག་གོ། ཨ་ཟེར་ཀློག་གོ་དང་ཟེར་བ། ར། ཨ། ཨ། འདི་ཀློག་གོ་ས་བོ། འདི་དག་གོ། ཨོ་ར། འདི་དག་གོ། ཨུ། འདི་དག་གོ། ཨུ། འདི་ར་ར། དེ་འདྲ་ད་འདི་ཆོ་དབྱངས་འདི་ཆོ་ཉི་ང་ཡིན་ན་ཚད་ལྡན་གྱི་དབྱངས་བརྒྱད་དུ་ཟེར། འདི་ཆོ་ཞིག་གི་ངའི་སྒོ་ནས་དེ་མོ་ཟེར། རྫ་གི་ཡིན་ན་ཅི། སློབ་གྲོགས་ཚང་མ་གི་ཞིག་གཅིག་བལྟས་དེ་ཤེས་ཡ། དེ་ནས་དབྱངས་ཀྱི་དབྱེ་བ་གཞན་དག་ད་རུང་ཡིན་ན་དབྱངས་ཀྱི་དབྱེ་བ་ཟིག་དབྱངས་འགའ་རེ་ཡོད། ད་གཅིག་ཡིན་ན་གཅིག་རྩིས་ཀྱི་དབྱངས་སོགས་འདི་དང་། ད་ཁ་སང་ཡིན་ན་སྤྱིར་བཏང་ཨ་ཅེ་ད་རག་བཤད་ནོ་ཚང་མ་ཡིན་ན་གཅིག་ངེས་ཀྱི་དབྱངས་དུ་བཤད་ནོ། ད་ད་རུང་ཡིན་ན་གཅིག་རྩིས་ཀྱི་དབྱངས་གོ་འདི། ད་རུང་ཡིན་ན་སྣ་ཅན་གྱི་དབྱངས། ད་རུང་ཡིན་ན་དབྱངས་དམ་པོ་ཟེར་འདི་མོ། ད་རུང་ཡིན་ན་སྤྱིའི་སྒྲིབ་པའི་དབྱངས། ད་རུང་ཡིན་ན་གདངས་ཅན་གྱི་དབྱངས། འདི་ཆོ་ཡིན་ན་ཞིག་གི་རྙོག་དྲ་འདྲ་མོ་ཆེ་གི། དེ་ནས་ད་ཡིན་ཐོག་མར་ཡིན་ན་གཅིག་རྩིས་ཀྱི་དབྱངས་འདི། གཅིག་རྩིས་ཀྱི་དབྱངས་ཡིན་ན་འབྲི་བའི་ཚེ་ན་ཡི་གེ་འདི་དག་གོ་བྲི་གོ་འདི། འདི་ཡིན་ན་ཁི་ག་གི་རྟགས་ཟིག་འདི་མོ་ཟིག་ད་འདི་ཧེ་བྲི། འདི་གཅིག་རྩིས་ཀྱི་དབྱངས་གཅིག་དེ་ནས་ཡིན་ན་གཅིག་རྩིས་དབྱངས་ཉོ་མོ་འདི་དག་དབྱངས་འདི་དག་དེ་ནས་ཡིན་ན་གཅིག་རྩིས་དབྱངས་གསུམ་པ་མོ་འདི་དག་དེ་ནས་གཅིག་རྩིས་དབྱངས་བཞི་བ་མོ་འདིར། དེ་འདང་ན་ད་ཡིན་ན་གཅིག་རྩིས་དབྱངས་ལ་ཡིན་ན་རིགས་མི་འདྲ་བ་ཡིན་ན་བཞི་ཡོད་གི། ད་བཞི་བོ་འདི་ཆོ་ཡིན་ན་དེང་སང་ཡིན་ན་ཁི་ག་ཀློག་རྒྱུ་ཞིག་དཀའ་མོ་རེད། གཅིག་རྩིས་དབྱངས་ཟེར་གོ་ནོ་འདི་གཅིག་རྩིས་ཀྱི་དབུགས་རྒྱུན་ཚོད་འཛིན་བྱས་ཏེ་བྱུང་བའི་དབྱངས་ལ། ད་དབྱངས་འདི་ཆོ། ད་འདི་ཆོ་ཆི་ཟེར་ན་འདི་ར་ཆི་དཔེ་ཆ་ཐོག་ན་ཡིན་ན་མཚོ་སྔོན་རོང་ཁུལ་གྱི་བོད་སྐད་དུ་ཟེར་གོ་འདི། ད་སྤྱིར་བཏང་ཡིན་ན་གཅིག་རྩིས་དབྱངས་འདི་ཅི་བོད་ཀྱི་སྐད་ལ་བྱུང་གི་ད། ད་ང་ཡིན་ན་ཁི་ག་ཞིབ་འཇུག་གི་ལས་ན་ད་རུང་ཐག་གི་བཅད་མེད་ཐ། ཡོད་ཟིན་ཐག་བཤད་རྩོད་ན་དེ་བྲིས་མེད་ཐ། ད་སློབ་ཁྲིད་ར་འདི་མོ་འདི་བཤད་པའི་ཚེ་ན་ཡིན་ན་ཡང་དཔེར་བརྗོད་ཅིག་ཡིན་ན་དཔེ་མཚོན་རང་བཞིན་གི་དབྱངས་ཀྱི་གོ་ཡོད། ད་དཔེ་འཇོག་བྱས་ན་ཁྱོད་མཚོ་སྔོན་ཚ་ན་གཅིག་རྩིས་དབྱངས་འདི་བོད་ཀྱི་བོད་སྐད་ཆ་ན་ཐོན་ཡོད་གི་ད་ཆི། ད་འདི་ག་རོང་ཁུལ་ཟེར་གོ་ནོ་འདི་ཁྱོད་དཔེ་ཆ་ཐོག་ན་ཡོད་གི། ཁྱོད་དཔའ་ལུང་ར་ད་འདི་ཅན་པོ་རོང་སྐད་གི་ནང་ན་ད་དབྱངས་འདི་དག་ཐོན་ཡོད་གི། ད་འདི་ཆི་ན་ཅི་རྩིས་ཟེར་གོ་ནོ་འདི། ཨོ་ད་དེར། ཨོ་ཁྱོད། ཨོ་ཁྱེད་ད་དང་ཀར། ད་གཅིག་ཀློག་ག་རྩི། རྩི། དེ་ཟེར་གོ་ཀ་གཞུང་གི་བ་ར་ཙ་བཏགས་ཙ་གི་ས་བཞག་ཨོ་ལེ་རྩིས་ར་ཟེར་ར། ཨོ་ད་ཨ་གི་ཨི་ཨི་འདི་ཡོང་གོ། ད་ག་བ་ར་ཙ་བཏགས་ཙ་གི་ཙི་དབྱངས་འདི་དག་གོ། འདི་དག་གོ་ར་མོ། ཅི་བོད་ཡིག་གི་བྲིས་ན། ཡི་གེ་འདི་དག་གོ་ར། འདི་ལྟ་བུ་མཚོན་རྒྱུ་ན། ད་ཁི་གེ་འདི་དབྱངས་འདི་ཆི་ཟེར་ཟེར་ན་ཨེ་ཟེར་གོ་ནོ་དབྱངས་འདི་རེད་མོ། ཅི་དབྱངས་འདི་བྲིས་ན་དབྱངས་ཨེ་འདི་རེད་མོ་ར། ད་འདི་གི་སྐད་ཆ་ནང་ནས་ཆི་ཟེར་ན་དབྱངས་འདི་ཆི་ཀློག་སྟངས་ཟིག་ཟེར་ན། དབྱངས་འདི་ད་ཆི་ཆི་ཀློག་ཨོ་ལ་རྩི། རྩི། དེ་ཟེར་གོ་རྩི། འདི་ནི། དེ་གི་ད་དབྱངས་འདི་ཆི་ན་འདི་གི་ཡིན་ན། འདི་ཡིན་ན་ཅི་མཚོ་སྔོན་ཚ་གི་ཡིན་ན་ད་རོང་སྐད་ཟིག་ད་འདི་མཐོང་ན་རོང་སྐད་དུ་དཔའ་ལུང་ལ་དེའི་སྐད་ཆ་ནང་ན་ཡོད་གི་དེ་ཟེར་གོ། འདི་ཅི་ད་ཅི་ཨ་མདོ་སྐད་ལ་ཞིབ་འཇུག་བྱེད་མཁན་ཡིན་ན་རྒན་དཔའ་མཁན་གི་ཞིབ་འཇུག་བྱས་པའི་ཡིན་ན་དཔེར་བརྗོད་འདྲ་མོ་རེད། ད་ཕལ་ཆེར་ཡིན་ནི་རེད། འདི་ཡ་མཚན་ཟེར། དེ་གི་ད་ཅི་ཡིན་ན་གཅིག་རྩིས་གི་དབྱངས་འདི་བོད་ཀྱི་སྐད་ལ་ཡོད་གི་ཟེར་ནས་མེད་གི་ཟེར་རྒྱུ་འདི་ད་དེང་སང་ཡིན་ན་ཕལ་ཆེར་ཡོད་ནོ་སྟེང་ང་བཞག་བཏང་ན་ཆོག་ནི་དེ་མོ་ཟེར། དེ་བཞིན་ད་འདི་ཚ་གི་གུ་ཚི་ལ་བཞག་ཚི། ཚི། ཚི་ཟེར་གོ་ནོ་འདིར། འདི་བ་ར་ཛ་བཏགས་རྫ་གི་ཛ་བཞག་རྫི། རྫི། ད་གཅིག་རྩིས་དབྱངས་འདི་ལྟ་བུ་རེད། ཁོའི་རྒྱ་སྐད་ན་ཡིན་གྱི་ན་ཁོ་ར་བཞག་གི་འདི། ད་ཡིན་གྱི་ན་འདི་ཡིན་གྱི་ཙི་ཚི་སི་ཟི་ཟེར་གོ་ནོ། ཙི་ཚི་སི་ཟེར་གོ་ནོ་སྒྲ་གདངས་འདི་ད་བྱུང་གི་ཡིན་གྱི་ན་གཅིག་རྩིས་དབྱངས་ཟེར། དེང་སང་ཕུ་ཐུང་ཧྭ་ལི་འདི་གི་ཕྱིར་ན་ཙི་ཡི་གེ་འདི་ཅི་ཞིག་གི་ཁོ་གི་ཡིན་གྱི་ན་དབྱངས་འདི་བྲིས་བཞག་གི་འདི། དབྱངས་འདི་ཨི་ནི། ད་གཞུང་གི་འདི་གི་ཀློག་སྟངས་འདྲ་མོ་ཡིན་གྱི་ན། འདི་གི་ཀློག་སྟངས་འདི་གི་ཀློག་སྟངས་འདི། གཞུང་གི་འདི་ཡིན་གྱི་ན་འདི་གི་དབྱངས་འདི་བཞག་བཏང་ན། ཁོའི་ཡིག་མ་ཟིན་འདི་ཡིན་ན་འདི་ཙི་ཟེར་གོ། དབྱངས་འདི་ཨི་རེད་མོ་ར། ཨི་རེད་མོ་འདི། ཙི་ཟེར་གོ་འདི། ན་普通话ན་ཙི་ཟེར་གི་མེད་ཀ། ཁུ་གི་སྒྲ་གདངས་ངོ་མ་ཆི་རེད། ཙི་ར་ཟེར། ཙི། ད་ཅི་འདི་དང་། ཙི། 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 ད་ཡི་གེ་བཟོ་བའི་ཚེ་ན་ཁི་ཆོ་ཡིན་གྱི་ན་འདི་སོང་ནས་ཡི་གེ་བཟོ་བའི་ཚེ་ན་ཟེར་གོ་རྒྱུ་ར། ད་ཁི་ཆོ་拼音还原ལས་དེ་གི་ཆི་ཟེར་ན་འདི་གི་ཅི་དང་ཟེར་ན། འདི་སོང་ནས་ད་དབྱངས་འདི་ར། དབྱངས་འདི་གཉིས་ཀ་གཅིག་གཅིག་གཉིས་ཀྱི་ཡང་གཅིག་གཅིག་གཅིག་ཡིན། ད་འདི་གཉིས་ཡིན་གྱི་ན་ཁི་ག་གཅིག་གཅིག་དང་། འདི་ཡང་ཆི་ཡིན་གྱི་ན་སྒྲ་མཚན་བཟོ་དུས་ད་ཁ་ཡི་གེ་འདི་གི་ཚད་དང་། དབྱངས་འདི་བཞག་དབྱངས་འདི་ཁི་གི་ལང་དང་། ཡིན་ན་ཡང་དོན་དངོས་ཀྱི་ཁི་གི་ཀློག་སྟངས་འདྲ་མོ་ཙི་ཟེར་ཀློག་གོ་ནི་མ་གཏོགས་ཙི་ཟེར་ཀློག་གོ་མེད་གི། འདི་གྱི་ན་ཨི་ཟེར་ཀློག་འདི་གྱི་ན་ད་ཙི་ཙི་ད་ཅི་ཚི་ཙི་ཟེར་གོ་ནོ་སྒྲ་གདངས་དེ་རེད། དེ་རེད། འདི། ད་འདི་གི་ཐོག་ན་ཙི་ཚི་སི་ཟེར་གོ་ནོ་དེའི་སྐད་སུ་འཇི་ན་དབྱངས་ཟིག་ཡོད་ནོ་དེ་ད་འཇི་ན་ཅི་འདི་གི་གཅིག་བརྩེགས་གི་དབྱངས་རེད་དེ་ཟེར་གོ། དེ་གི་ད་ད་ཅི་བཤད་ལས་སོང་ན་ཅི་བོད་གི་སྐད་ཆ་ན་གཅིག་བརྩེགས་ཀྱི་དབྱངས་འདི་མེད་ཀྱང་ད་ལྟ་ཐོན་དང་ནོ་འདི་ཆི་གི་སྟེར་བྲིས་ཟེར་ན། ད་མཚོ་སྔོན་ཚ་གི་འཇི་ན་རྒྱ་ར་བོད་གཉིས་གི་འཇི་ན་རྒྱ་སྐད་བོད་སྐད་གཉིས་ཀ་མཉམ་དུ་བསྡད་ལས་ཅི་གོ་རྒྱུ་ར། ད་གཅིག་གི་གཅིག་ག་ཞབས་གཅིག་ཐད་ལས་དེ་ནས་རྒྱ་སྐད་ཀྱི་སྒྲ་དང་བོད་སྐད་ཀྱི་ནང་ཐོན་དང་ནོ་གི་ཁི་ག་ཆི་ཟིག་གོ་ནི། དེ་གི་སྟེར་གི་རེད་ཟེར་ཁ་ཤས་གོ་ནོ་ཡོད་གི། འདི་གཅིག་བརྩེགས་ཀྱི་དབྱངས་འདི་རེད། དེ་བཞིན་འདི་གཅིག་བརྩེགས་དབྱངས་འདི་རེད། འདི་བ་ཟ་གི་འདི་ད། ཡ་ནང་མོ་སྒོར་སྒོར་མ་ཡིན་པ་དང་འདི་སྒོར་སྒོར་ཡིན་པ་རེད། སྒོར་སྒོར་ཡིན་པ། ད་གི་འོ་ད་ཟུ། ཟུ། ཟུ་ཟེར་བ་བ་ཟ་གི་གུ་ཟུ། དུ་མ་ཁྱི་སྐད་ཆ་བཤད་གོ་མ་འདི་ར་ཡིན་གྱི་ན་ཁི་གི་འདི་མཚོ་སྔོན་རོང་ཁུལ་གྱི་སྐད་ཟིག་ཡོད་ཀ། འོ་ཁྱོད་དཔའ་ལུང་གི་ཡིན་གྱི་མ་རེད་མོ། ཀན་ལྷོ་ར་ར། འོ་ད་འདི་གི་བ་ཟ་གི་གུ་ཟུ་ཟུ་ཟེར་གོ་ནོ་འདི་འོ་ཅི་ཆི་བཤད་ཅི་ཟེར་གོ་ནོ་ཟེར་ན། ཅི་ད་འདི་ར་མཚོ་སྔོན་རོང་ཁུལ་གྱི་བོད་སྐད་དུ་ཟེར་ཡོད་གི། མཚོ་སྔོན་རོང་ཁུལ་ན་འདི་ཕལ་ཆེར་འདི་ནང་ན་བཤད་གོ་ནོ་ཅི་དཔའ་ལུང་། དཔའ་ལུང་ད་ཟི་ལིང་ཧ་ར། འོ་ལ་དེ་ཅན་པོ། དེ་རྒྱ་བོད་གཉིས་ཀྱི་ས་མཚམས་ན་འོ་ནོ་དེ་ཅན་པོ་བོད་གི་སྐད་ཆ་ནང་གི་དེ་ཁྱད་ཆོས་དེ་བཤད་གོ་ནོ་རེད། དེ་གི་ནང་ད་ང་ཟི་སོང་ཟི་ཟེར་གྱི་མ་རེད། ད་ཟུ་སོང་ཟི། ཟུ་སོང་། བ་ཟ་གི་གུ་ཟུ། ཟུ། ཁྱེད་ཅོ་ལོ། ཁྱོད་གང་གི་རེད། ཧ་ལོ་མ། ཨོ་ཁྱོད། ཁྱོད་མི་ན་ར་ཁྱོད་སྒྲ་གདངས་ཡོང་འདུག་ཁྱོད། ཁྱོད་སྐད་བརྡ་རིག་པ་ཞིབ་འཇུག་ཡིན་ན་ཡོང་རྒྱུ་རེད་ཟེར་གི་ཨ། ཨོ་ངན་གི་ཧ་གི། འདི་ཡིན་གྱི་ན་ད་ཕྱིན་ཆད་དུ་ས་ཆོག་དུས་འདི་ཡང་ཆི་ཟེར་ན་དུ། དུ། དུ། ཨོ་ད་དུ་ཟེར། གཞུང་གོ་ངའི་སྐད་ཆ་ནང་ལྟ་སོང་ན་ད་ཕྱིན་ཆད་དུ་ས་ཆོག་དུས་རེད་མོ། དུས་ཚོད་ཟེར། དུས། ད་ཕལ་ཆེར་ཡིན། ད་འདི་གི་སྐད་ཆ་ནང་གི་འདི་གཅིག་བརྩེགས་དབྱངས་བཞག་ནོ་འདི་དུ། ཟུ། དུ། ད་རྒྱ་ཡིག་གི་ར་འདི། ཨོ་འདི་ངས་ཨོ་འདི་རྒྱ་སྐད་སུའུ་ཀྲུའུ་སྐད་དུ་ཟེར་གོ་འདི། ད་འདི་པེ་ཅིན་སྐད་ཆ་མ་རེད་འདི། སུའུ་ཀྲུའུ་སྐད་དུ་དཔེ་ཆ་མྱིང་ང་ཆི་བཏང་ཟེར་ན། སུ། སུ། འདི་ས་ར། སུ། ད་普通话གི་书ཟེར་གོ་ག་སུ། 书འདི་མྱིང་ཆི་བཏང་ཟེར་ན་ཆི། ཟུ། ཟུ། ཨོ་རྒྱ་སྐད་普通话མ་སུའུ་ཀྲུའུ་སྐད་ཆ་ཟུ། འདི་མྱིང་ཆི་བཏང་ཟེར་ན་ཙུ། ཙུ། ད་གང་ལྟར་ཀྱང་སུ་ཡིན་ན་ཆོག་གི། ཟུ་ཡིན་ན་ཆོག་ཙུ་ཡིན་ན་ཆོག་དེའི་ནང་ན་ཟུ། ཟུ་འདྲ་ཟིག་ཟེར་གོ་ནོ་འདི་ད་ཡིན་ན་གཅིག་བརྩེགས་གི་དབྱངས་ཀོར་ཀོར་ཡིན་པ། ད་གཅིག་དེ་བ་ར་ཙ་བཏགས་རྩ་ཁི་ཙི་ཙི་ཙི་ཟེར་གོ་ནོ་དེ་ཁི་ཉ་ཐོག་མ་ཡིན་ན་གཅིག་རེད། ད་ཆུ་གི་སྒོར་སྒོར་གཅིག་ཡིན་ན་ཆུ། ད་ཅིག་ཁ་ཚང་ཞིག་གོ་ནོ་སྒོར་སྒོར་མ་ཡིན་པ། གཅིག་སྒོར་སྒོར་ཡིན་པ། འདི་གི་ཁྱད་པར་འདི་རེད། འདི་གཉིས་ཀྱི་ཁྱད་པར། འདི་ར་འདི་གཉིས་ཀྱི་ཁྱད་པར། གཅིག་བརྩེགས་དབྱངས་འདི་ར་གཅིག་བརྩེགས་དབྱངས་འདི་གཉིས་ཀྱི་ཁྱད་པར། གཉིས་ཀ་རེ་ཡིན་གྱི་ན་སྔོན་མའི་དབྱངས། གཅིག་བརྩེགས་སྔོན་མའི་དབྱངས། ཁྱད་པར་གང་ནས་བྱུང་བཏང་ཟེར་ན་གཉིས་ཀ་རེ་ཆུ་གི་སྒོར་སྒོར་དང་སྒོར་སྒོར་མ་ཡིན་པ། འདི་སྒོར་སྒོར་མ་ཡིན་པ། འདི་སྒོར་སྒོར་ཡིན་པ་རེད། གཅིག་བརྩེགས་ཀྱི་དབྱངས་ཡིན་པ། དེ་ནས་གཅིག་བརྩེགས་ཀྱི་དབྱངས་དང་པོ་གཅིག་འདི་ཆི་ཟེར་ན་གཅིག་བརྩེགས་ཀྱི་དབྱངས་ཡིན་པ་ལ་ཀ་སྟག་ཀ་ན། གཅིག་བརྩེགས་ཀྱི་དབྱངས་གཞུག་གི་གཅིག་བརྩེགས་ཀྱི་དབྱངས། ད་མཚོ་སྔོན་རོང་ཁུལ་གྱི་སྐད་དུ་ཡང་ཆོ་ཡོད་གི་ཟེར་གོ་འདི། ད་བ་ར་བཏགས་གྲ་གི་གུ་གྲི་ས་ཟག་ཨོ་ད་དེར་ཀྲི། ཀྲི། ཁ་ར་བཏགས་ཁྲ་གི་གུ་ཁྲི་མ་རེད། ཁྲི་ཡིན་བཏང་ན་ཨུ་ཡོང་འདུག་ག་ཁོ་འདི་གཅིག་བརྩེགས་དབྱངས་ཆི། ཆི། དེ་མོ་ཟིག་བསྒྱུར་པ་ཡ། ད་འདི་ཞིག་དཀའ་གི། གང་ལྟར་ཀྱང་ཁྱེད་འདི་རྫ་གི། རང་གི་སྐད་ཆ་ན་མེད་ན་ཞིག་ཀློག་རྒྱུ་དེ་ཞིག་དཀའ་མོ་རེད་ཡ། འདི་ཁ་ཡོད། དེ་གི་ད་ཅི་རྒྱ་སྐད་པེ་ཅིན་སྐད་དུ་ཅི་ཡོད་གི་འདི་普通话ན་འདི་ཆི་ཟིག་གི་纸ཟེར་ར། 纸། 纸། 纸ཟེར་གོ་ནོ་འདི་ཡིན་ན་གཞུང་གི་ཁུ་གི་འདི་ཡང་འདི་ར། ད་ཅི་འདི་འཇུག་纸། དེ་ནས་ཡིན་ན་འདི་尺། 尺། དེ་ར་ད་འདི་གི་ཐོག་ན་འོ་ན་ཡང་འདི་ཆོ་འདི། འདི་ཆོ་ད་ཡིན་ན་ཁུ་གི་སྒྲ་གདངས་ངོ་མ་འདི་ཆོ་རེད་ཡ། ད་ཡི་གེ་ཁ་拼音方言འདི་ལས་དུས་ཡང་འདི་ཆོ་ཡིན་གྱི་ན་ཡང་གཅིག་གཅིག་དང་ད་གཅིག་རོལ་མོ་ཡང་དེ་གཅིག་དང་། འདི་ཆོ་ཡིན་གྱི་ན་རྒྱ་གི་拼音方言བཟོ་དུས་ཀྱི་ཆོ་དཀའ་ཁག་འཕྲད་ཡོད། འདི་ལྟ་བུ། ད་གཅིག་རྩིས་ཅི་ཡང་འདི་རེད་འདི། འདི་ཡང་ཡོད་གོ་ནི་ཨམ་བ་ར་དང་འདྲ་ཕྱིན་ཅི་འདི་ལྟ་བུ་འདི་ལྟ་བུ། རྒྱ་སྐད་ཧྲོ་པའི་སྐད་དུ་ད་ཡོད་གོ་ནི། དེ་ན་ད་གཅིག་རྩིས་ཅི་ཡང་བཟོ་ཡིན་གྱི་ན་ཆེ་ངོ་སྤྲོད་ཡི་ཚར་སོང་། དེ་ནས་ཡིན་གྱི་ན་སྣ་ཅན་གྱི་དབྱངས་ཟེར་གོ་ནོ་འདི། སྣ་ཅན་གྱི་དབྱངས་ཟེར་གོ་ནོ་འདི་ཆི་ན་དབྱངས་དེ་དག་ཀློག་པའི་ཚེ་ན་ཐམས་ཅད་སྐད་གཉིས་དང་ལྕེ་ཆུང་ཡར་བཏེགས་ཏེ་སྣ་ཁོག་གི་བགྲོད་ལམ་བཀག་པས་སྒྲ་ལྡན་གྱི་དབུགས་དེ་ཁ་གི་སྦུག་ནས་ཡོང་བ་དེ་ལ་ཟེར། སྒྲ་ལྡན་གྱི་དབུགས་དེ་ཁའི་སྦུག་ནས་ཡོང་བ་དེ་ལ་ཟེར། འདི། ཨོ་འདི་འགྲེལ་བཤད་བྱས་ནོ་འཆུག་སོང་ཟིག་དབྱངས་དེ་དག་སྒྲ་འདོན་པའི་ཚེ་ན་ཐམས་ཅད་སྐད་གཉིས་དང་ལྕེ་ཆུང་ཡར་བཏེགས་ཏེ་སྣ་ཁོག་གི་བགྲོད་ལམ་བཀག་པས། ད་སྒྲ་ལྡན་གྱི་དབུགས་དེ་ཁ་གི་སྦུག་ནས་ཡོང་བ་དེ་ལ་ཆི་ཟེར་ན་ལྕེ་ངོས་ཀྱི་དབྱངས་ཟེར། ར་ཟེར། ལྕེ་ངོས་ཀྱི་དབྱངས་ཟེར། ཆུ་ཧྲ་གི་ཨ། དཔེ་ཆ་ཞིག་གི་བལྟས་དང་། ལྕེ་ངོས་ཀྱི་དབྱངས་ཟེར། ད་འདི་ག་སྣ་ཅན་གྱི་དབྱངས་ཟེར་གོ་ནོ་འདི་ཆི་ཟེར་ན། དབྱངས་དེ་དག་སྒྲ་འདོན་པའི་ཚེ་ཐམས་ཅད་སྐད་གཉིས་དང་ལྕེ་ཆུང་ཡར་བཏེགས་ཏེ་སྣ་ཁོག་བགྲོད་ལམ་བཀག་ཟེར་གོ་ནོ་འདི་དག་མ་རེད། སྒྲ་ལྡན་གྱི་དབུགས་དེ་ཁ་གི་སྦུག་ནས་ཡོང་བ་མ་རེད། སྒྲ་ལྡན་གྱི་དབུགས་དེ་འདི་ན་སྣ་གི་ནང་ནས་ཡོང་། སྣ་ཁོག་ནས་ཡོང་ནོ་དེ། འོ་ད་དེ། འདི་སྣ་ཅན་གྱི་དབྱངས་ཟེར། ད་འདི་ཅིག་དཔེ་ཆ་འདིའི་ཐོག་ན་ཡིན་གྱི་ན་སྣ་ཅན་གྱི་དབྱངས་ཟེར་གོ། ཅིག་སྒྲ་གཞུང་དེ་ལ་སོགས་ནང་ན་ཆི་ཟེར་གོ་ཟེར་ན། ཅིག་སྣ་ལྡན་གྱི་དབྱངས་དེ་ཟེར་གོ། རྗེས་སུ་ང་རོ་ཟེར་གོ་ནོ་དེ་རེད། རྗེས་སུ་ང་རོ་ཟེར་ཐུག་ཤིང་། ར་རྒྱ་སྟག་རྒྱ་ནི་རྗེས་སུ་ང་རོ་དབྱངས། ཡང་ན་གོར་ཐུག་ཟེར་གྲུབ་ཀ། འདི། འདི་ཆོ་ཡིན་གྱི་ན་ཤི་གི་ཅིག་བོད་གི་སྒྲ་གཞུང་འདི་ཀྱང་ཐུག་ཐུག་གི། ཀུན་རྫོབ་ཟེར་ན་ཅིག་བོད་གི་མཁས་པ་རྣམས་ཀྱིས་ཆི་ན་འདི་ཁ་བྲིས་ནོ་འདི་རེད། འདི་ཁ་བྲིས་ནོ་འདི་རེད། སྐད་བཤད་བྲིས་ནོ། འདི་ཡིན་གྱི་ན་ད་ཅི། ད་འདི་ར་བཤད་གོ་ནོ། རྒྱལ་སྤྱི་སྒྲ་རྟགས་ཐོག་ན་འདི་ཁ་ཆི་གི་བ་ལན་འདྲ་མ་ལྟ་བུ་ཟིག་བྲིས་ནོ་འདི་རེད། འདི་ཡིན་གྱི་ན་འདི་གཉིས་ཁྱད་པར་ཆི་རེད་ཟེར་ན་འདི་ཡིན་གྱི་ན་ཅི་ཨི་ར་ཁ་རྩ་ཆེན་ར། ཨི་ཟེར་ན་ཁ་བརྗོད་པའི་རླུང་ཞིག་དེ་ཡིན་གྱི་ན་ནང་ན་ཡོང་གི་མ་ཁ་ནང་ན་ཡོང་། ད་ཨི་ཟེར་གོ་ནོ་འདི་འདི་ཁོ་ཆི་རེད་ཟེར་ན། བརྗོད་པའི་རླུང་ཞིག་ཁ་ནང་གི་ཡོང་མ་ཞིག་ག་སྣ་ནང་ནས་ཐོན་གི་ཞིག་བཏང་ན་སྒྲ་གདངས་དེ་རེད། ད་ཨི་ཨིན་ག་ཨི་ཨིན་ཨི་ཅི་ཨི་ཨིན་ཨི་ཨིན། ཅི་འདི་ག་སྟེ་ར་ཁ་ནང་གི་བརྗོད་པའི་རླུང་ཞིག་ཁ་ནང་ན་ཡོང་གི་ན་སྣ་ནང་ན་ཡོང་གི་ན་ཅི་ལོག་པ་འདི་ག་བཞག་དང་འདྲ། ཨི་དེ་འགྱུར་གི་མ་འཇུག་དེ་ནི་རླུང་ཁ་བསྒྱུར་དང་འདྲ། ད་རྗེས་སུ་ང་རོ་དབྱངས་འདི་ཡོང་། ཨི་ཨིན། འདི་ག་ཡོང་གི་གི། དེ་བཞིན་དུ་ཆི་ན་འདི་དང་འདི་གཉིས་ཁྱད་པར་ཡང་། ད་ཅི་རྒྱལ་སྤྱི་སྒྲ་རྟགས་ཐོག་ན་འདི་ཚུད་གི་འདི། ད་དེ་བཞིན་དུ་ཚང་མ་ཅི་ཤེས་གི་འདི། སྐད་བཤད་འོང་། འདི། བ་ལ་ཟིག་བཏགས་ནོ་འདི་ད་དོན་ཅི་ཆི་ཟིག་ད་ཅི་བོད་གི་མཁས་པ་རྣམས་ཀྱིས་བྲིས་ནོ་འདི་རེད། འདི་ར་གཞུང་གི་སྒྲ་སྦྱོང་ལེགས་སྦྱར་དངོས་ཤུགས་ནང་ན་ཁོ་ཡི་གེ་གོར་ཐིག་བྲིས་མེད་གི། ཡི་གེ་འདི་ཟིག་འབྲི་རྒྱུ་ན། ཡི་གེ་འདི་འབྲི་རྒྱུ་ན། འདི་ཧྲིག་ག། འདི་བོད་གི་མཁས་པ་རྣམས་ཀྱིས་འདི་ཁ་བྲིས། འདི་ཡིན་གྱི་ན། འདི་འདྲ་མ་ཤེས་ཨོ། འདི་ལྟ་བུ་མཚོན་གྱི་ན། འདི་ཡི་གེ་འདི་གཞུང་གི་འདི་རེད་འདི། འདི་ཚེག་ཟིག་ཡོད་ཟིག་ཆི་དེ། རྗེས་སུ་ང་རོ་ཚེག་གི་རེད། ད་ཅི་བོད་གི་མཁས་པ་རྣམས་ཀྱིས་ཆི་ཟེར་ན་འདི་ཁ། བ་འདི་ཁ་བྲིས་ད་འདི་གི་རྟགས་འདི་འདི་ཁ་བྲིས་ཤོག་ད་འདི་དང་མ་གི་མཁས་པ་རྣམས་ཀྱིས་འབྲི་སོང་། དེང་སང་གྱི་ན་ད་ཅི་རྒྱལ་སྤྱི་སྒྲ་རྟགས་ནང་ནས་འདི་ཁ་འབྲི་ནོ་འདི་རེད་འདི། དེ་གི་ད་དེ་བཞིན་དུ་ཚད་ལྡན་གྱི་དབྱངས་བརྒྱད་ཚང་མ་ལ་ད་འདི་ཁ་རྗེས་སུ་ང་རོ་འདི་ཡོད་གི་འདི། འདི། འདི། ད་འདི་ཡིན་གྱི་ན་ཁོའི་ཁྱད་པར་འདྲ་མོ་ད་སོ་མ་ཤེས་ནོ། འདི་ཡིན་གྱི་ན་ཨེ་ཟེར་ན། ཨེ། ཨེན། ཨ། ཨན། དེ་མོ་རེད་དུ་ཟེར་གོ། ད་འདི་ལག་མཐིལ་ག་མ་གི་ཅི་ཤེལ་སྒོ་ག་ཅི་ཤིང་ཕན་ཟེར་གོ་རྒྱ་ཡིག་གི། ཤེལ་སྒོ་ཐོག་ཡིན་གྱི་ན་འདི་ཁ་བཞག་བཏང་ན་ད་ཁ་རླངས་པ། རླངས་པ་དེ་ཡིན་གྱི་ན་ད། གལ་ཏེ་གནའ་དེང་གཅིག་གིས་ན་ཁོ་གནའ་འདུན་འདི་ནས་ད་བསླངས་པ་ཡིན་གྱི་ན་ཤེལ་སྒོ་སྟེང་རྒྱག་གི་དེ་ཟེར། ཁ་ནང་ཡིན་ན་ཁ་ནང་ནས་རྒྱག་གི་དེ་ཟེར། ཨོ་དེ་གི་ད་ཁྱེད་ཆི་ན་ཁ་གནའ་དེང་གི་དབྱངས་ཡིན་ནོ་ཐུག་ཤེས་གི་དེ་ཟེར་ནས། ཁི་ཅིག་ཐུག་འགྲེལ་བཤད་འདྲ་མོ་རྒྱབ། དེས་ན་འདི་གནའ་དེང་གི་དབྱངས་འདི་དག་ཧོ་ཆི་ར་མི་རིགས་ཁ་ཅིག་གི་སྐད་ཆ་ནང་འདི་ཡོད་གི། ཨ་ཅི་བོད་སྐད་གི་ལྷ་སའི་སྐད་གི་ནང་རྗེས་སུ་ང་རོ་ཡིག་འདི་ཐོན་ཡོད་གི་དེ་ཟེར་གོ་གི་གོ། ཅུ་ལྷ་ས་ཆོ་གི་ཉ་པར་འཇོག་གོ། ཨ་ཅི་ཨ་མདོ་སྐད་གི་ནང་ན་མེད་གི། ལྷ་སའི་སྐད་གི་ནང་ད་ལྟ་རྗེས་སུ་ང་རོ་གི་དབྱངས་འདི་ཐོན་ཡོད། གནའ་དེང་གི་དབྱངས་ཐོན་ཡོད་གི་དེ་ཟེར་བཤད་ཡོད་གི།